དབང་ཆེན་རིན་པོ་ཆེ་དང་། དེ་ནས་ཆོས་སྐུ་སྤྲུལ་སྐུ། སྤྲུལ་སྐུ་དང་ཤོས། དེ་བཞིན་གསུམ་པ་དང་གསུམ་པའི་མཁན་པོ་རྡོག་རོལ་སྐུ་ཆོས་ལས་སྲས་རྣམ་པ་གཙོ་བོར་གྱུར་པའི་དགེ་འདུན་འདུས་པ་རྒྱ་མཚོ་ཞབས་པད་བརྟན་པ་ཐོབ་པའི་གྲངས་དེ་ནི་བདག་གི་སྒོ་གསུམ་རྩེ་གཅིག་པའི་སྒོ་ནས་ལྷག་བསམ་དྲི་མེད་ཀྱི་སྔོན་དུ་གཏོང་བའི་སྒོ་ནས་ནི་ཁྲིད་ཀྱི་ཐབས་ཤེས་ཤིག་བྱུང་ན་བསམ་པ་དེ་འདྲ་ཞིག་བྱུང་སོང་། དེ་ནས་ཁ་སང་དགོང་དག་ང་རང་ཚོ་ཏང་ཨུ་གི་སྤྱི་ཁྱབ་ཀྱི་འགན་འཛིན་པ་ཕུན་ཚོགས་ཆོས་ཉིད་ནས་ཁ་སང་དང་མཚན་མོ་བླ་མའི་རྣལ་འབྱོར་གྲོལ་ཚར་དུས་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་པའི་ཚོར་དེ་ཅིག་གསུངས་སོང་། དེ་ཡིན་ན་ཡང་དེ་ང་རང་ད་ལྟ་རིན་པོ་ཆེ་གསུང་མོ་ནང་དུ་ཞུས་བསྡད་པ་ཡིན་དུས། ཅིག་དེ་ལ་དུས་ཚོད་ཏོག་ཙམ་ཅིག་འཕྲོ་འགྲོ་གི་འདུག་གཉིས་ནས་དེ་ཅིག་སྐད་ཆ་བཤད་ཟེར་བ་ལ་རང་ཉིད་ལ་དཔེ་ཅིག་ད་ག་རེ་ཟེར་གི་ཅིག་མི་གཞན་པ་ལ་གོ་མ་གཏོགས་རང་ལ་གཙོ་བོ་ང་རང་རང་གཅིག་ཡིན་པས། ཁ་སང་ཚོགས་པ་གཅིག་མེད་པ་ཡིན་ན་དེ་ནི་དགེ་འདུན་འདུས་པ་རྒྱ་མཚོ་གི་འོག་ལ་ཐུག་ནས་ཅིག་སྐད་ཆ་བཤད་དགོས་ན་ཡང་དེ་ཡིན་གཅིག་རང་ལ་དེ་འདྲའི་གི་སྤོབས་པ་དང་ཡོན་ཏན་ཅིག་གང་ཅིག་གི་ཐད་ནས་ཅིག་མེད་པ་ཡིན་དུས་ཅིག་བཤད་ཡོང་པ་འདྲ་བ་དེ་བྱུང་མ་སོང་། ཡིན་ན་ཡང་དེ་རིང་ཆོས་རྗེ་དབང་ཕྱུག་གི་ཡང་བསྐྱར་དེ་འདྲ་ཅིག་ཁོང་གི་བཀའ་གནང་ཡོང་དུས་ཡང་ཅིག་མ་ཞུས་ན་ཡང་དེ་འདྲ་ཅིག་ཡོང་ས་མ་རེད་བསམ་པ་འདྲ་བ་དེ་འདྲ་ཅིག་སྒོ་ནས་རྐྱེན་དེ་འདྲའི་འདྲ་བ་ཅིག་ལ་བརྟེན་ནས་དེ་ཆ་ནང་ལ་སྐད་ཆ་ཁ་ཤས་ཅིག་ཞུས་ན་བསམ་པ་འདྲ་བ་དང་རང་གི་ག་རེ་དྲན་པ་དེ་ཅིག་ཞུས་ན་བསམ་པ་འདྲ་བ་དེ་ཅིག་ད་རིང་གཙོ་བོ་ང་རང་ཚོ་ད་རང་ཅག་རྣམས་ཀྱི་ད་མེ་ཏོག་གང་ལ་འགྲོ་བ་ལབ། དེ་ནས་ཁྲ་འགུ་བ་ཡོངས་ཀྱི་ཁོ་པའི་སྙན་གྲགས་ཀྱི་མི་དག་ད་དང་ལྕགས་ཀྱི་རྡོ་རྗེ་འཆང་དགོངས་པ་བཞེས་འདྲ་ཟེར་ནས་ང་ཚོ་དེ་ལྟར་ཅིག་ཧ་ལས་པ་གི་ཅིག་ད་ཅིག་རང་གཞན་རང་ལ་སེམས་སྡང་བ་ཆེན་པོ་ཅིག་དེ་འདྲ་ཅིག་ཡོད་བཞིན་པ་གང་འདྲ་བ་དེ་འདྲ་ཅིག་རེད། ཡིན་ན་ཡང་དེ་ནི་གཙོ་བོ་ཆོས་རྗེ་དབང་ཕྱུག་གི་དེ་ནི་གཟིགས་སྐྱོང་སྐུ་ཆེན་གནང་བའི་འོག་ནས་ང་རང་ཚོ་གི་རིན་པོ་ཆེ་གི་དགོངས་ཚུལ་དེ་ཧ་ལས་པ་ད་ཅི་འཛམ་བུ་གླིང་སུ་གིས་བལྟས་ན་ཡང་ཅིག་ཕུན་སུམ་ཚོགས་པ་གྲ་རྒྱས་པ་དེ་འདྲ་ཅིག་ད་ཡོང་བ་འདི་ཅིག་མི་གི་དེ་རྗེས་ནས་གོ་བདེ་བ་འདྲ་བོ་ཙམ་མ་ཡིན་པར་རང་ཅག་རྣམས་ཀྱིས་ད་དངོས་གནས་ཆོས་ཡོད་མེད་ཀྱི་མཐོང་བདེ་བ་དེ་འདྲ་ཅིག་རེད། དེ་ཙམ་མ་ཡིན་པའི་གི་རིན་པོ་ཆེ་དེ་ནི་ད་ནི་སྙན་བརྒྱུད་བཞེས་ནས་ང་རང་ཚོ་གི་ད་ཅིག་རྒྱལ་བ་ཡབ་སྲས་རྣམས་ཀྱི་དེ་ནི་དགོངས་བཞེད་འདི་ང་རང་ཚོ་གི་ལེགས་པར་གྲུབ་ནས་ཧ་ལས་པ་ཅིག་གྲ་རྒྱས་པ་འདྲ་བོ་དེ་འདྲ་ཞིག་བྱུང་། དེ་ཙམ་མ་ཡིན་པའི་གི་དེ་ནི་རིན་པོ་ཆེ་དགོངས་པ་རྫོགས་ནས་ད་བར་དུ་གོང་ནས་ཞུས་པ་ནང་བཞིན་དངོས་གནས་ཅིག་ཉིན་མཚན་ཀུན་ཏུ་ཁྱེད་རྣམ་པ་ད་ཅིག་དངོས་གནས་སོ་སོ་གི་ལུས་སྲོག་ལོངས་སྤྱོད་དང་ཕངས་མེད་དུ་བཏང་ནས་དེ་ནི་རིན་པོ་ཆེ་དགོངས་རྫོགས་གྲོལ་གྱི་སྐོར་དེ་ཚོ་ཧ་ལས་པ་དེ་འདྲའི་གནང་སོང་། དེ་ནས་དེ་ཚོ་ལ་ད་ང་རང་གི་སྙིང་ཐག་པ་ནས་ཅིག་དགའ་བའི་ཚོར་བ་དང་བཅས་པའི་སྒོ་ནས་དེ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ང་རང་འདྲ་བོ་ཅིག་ཡིན་ན་ཡང་གཙོ་བོ་ཅིག་ད་བོད་ལ་བསྡད་ཀྱི་ཡོད། བོད་ལ་སྤྱིར་བཏང་ཅིག་ད་ལྟ་པ་སྐོར་ད་ཁྱེད་རྣམ་པ་ཞུ་དགོས་མ་རེད། ཆ་ཚང་གི་མཁྱེན་གྱི་རེད། དེ་ཡིན་ན་ཡང་དེ་ཆོས་རྗེ་དབང་ཕྱུག་གི་དངོས་གནས་སྐུ་དྲིན་ལ་བརྟེན་ནས་གཙོ་བོ་འདྲ་བོ་དེ་དེ་འདྲ་ཅིག་ཡོང་ཐུབ་ཡ་གི་གོ་སྐབས་འདྲ་བོ་དེ་རྐྱེན་འདྲ་བོ་དེ་དེ་འདྲའི་ཅིག་དེ་ང་རང་ད་གདན་ས་འདིར་ཅིག་སླེབས་དེ་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་ཡང་སྨན་ཁང་ནང་ལ་རིན་པོ་ཆེ་སྐུ་མདུན་དུ་བཅར་གྱི་གོ་སྐབས་དང་། དེ་གི་རྗེས་ལ་ཡང་ད་ཐུགས་དད་ཐུགས་དམ་བསམ་གཏན་བདེན་མེད་ཀྱི་དགོངས་རྫོགས་ལ་སོགས་པ་ད་ཅིག་དེ་ཚོ་ལ་ཅིག་ང་རང་ཚོ་མཉམ་དུ་སྐྱིད་སྡུག་ཅི་མྱངས་ཟེར་དེ་འདྲའི་གི་ཅིག་བྱ་བའི་གི་ལས་ལ་ཞུགས་རྒྱུ་ཡོད་པ་དེ་ཚོ་ཁོང་རྣམ་ཆོས་རྗེ་དབང་ཕྱུག་གི་གཙོ་བོ་བཀའ་དྲིན་བརྟེན་ནས་དེ་འདྲ་ཅིག་བྱུང་སོང་མ་གཏོགས་པའི་གི་དེ་ནས་ང་ལ་ཅིག་པ་སི་དེ་སྔོན་མ་དེ་བཙུགས་ཚར་རེད། དེ་ནས་ཅིག་པ་སི་ཅིག་ལེན་ཡ་ན་ང་རང་གི་འཆར་གཞི་ལ་ད་ལོ་ད་ད་ལྟ་ལ་བ་དུ་ཅིག་ལོ་དེ་འདྲའི་ཅིག་གཏོང་ན་དེ་ནས་སྐྱབས་རྗེ་བསོད་ནམས་རིན་པོ་ཆེ་གིས་ཞུས་སོང་། ང་རང་གི་དེ་ག་ས་ཅིག་པ་སི་གང་ཡང་འཇལ་གྱི་མེད་པ་ཅིག་ག་དུས་ཡིན་ན་ད་ཅིག་ཉི་མ་གཅིག་གི་མི་ནང་བཞིན་ཅིག་ཡོད་པས་ཅིག་ཐོག་བག་ཕེབས་ལྷེ་བོ་རེ་བོ་དེ་ཅིག་དངོས་ནས་ད་ཅིག་ང་རང་རྒྱ་ཚང་མ་གི་མི་མང་པོ་ཅིག་རིན་པོ་ཆེ་གི་སློབ་མ་དེ་ཚོ་ཅག་དད་པ་དང་མོས་གུས་ཡིད་ཆེས་ཀྱི་སྒོ་ནས་ང་རང་བཅར་བ་ཡིན་པའི་སྐབས་སུ་ལ་ཡང་དེ་ཚོ་ལ་ཡང་དེ་ཅིག་རྩིས་པ་འདྲ་བོ་ཟ་མ་སོང་ད་ཅིག་དེ་ཚོ་གི་ག་ཚོད་ཐོག་ཐོག་ལ་དེ་ཚོ་གི་ཐོག་ཁང་ཡོངས་སུ་ཟེར་འགྲོ་གི་ཟེར་མ་རེད། དེ་ཅིག་བསམ་པ་ཁོང་ཐོག་ཡག་པོ་དེ་འདྲ་གི་བྱ་བ་ཚང་མ་པོ་དང་། གནང་བ་དང་སོ་ཡིན་གྱི་ཡིན་པའི་སྐབས་སུ་ལ་ཡང་ད་དངོས་གནས་ཧ་ལས་པ་ཅིག་ཡག་པོ་འདུག་བསམ་པ་འདྲ་བོ། དེ་ཙམ་མ་ཡིན་པར་མ་འོངས་པ་ལ་ཡང་ཟེར་ན་རོགས་ཚོ་ཁྲ་འགུ་དགོན་པ་ལ་ད་ལྟ་དེ་ཅིག་དགེ་འདུན་འདུ་བར་བྱ་ཚོགས་ཀྱི་གནད་དོན་དེ་ཡང་ཅིག་ཡག་པོ་ཅིག་ཡོང་ས་རེད་བསམ་པའི་ཅིག་ང་རང་ལ་ཡང་ཅིག་བློ་བདེ་བོ་འདྲ་བོ་དང་། དེ་ནས་ང་རང་ལ་ཡང་ཅིག་ལྷག་བསམ་འདྲ་བོ་ཡོད་ཡང་འདྲ་བོ་དེ་འདྲ་ངོ་མ་ཡོང་ནས་ཡོང་ནས་དེ་འདྲ་འདྲ་བོ་ཅིག་ཐེབས་སོང་། དེ་འདྲ་ཡིན་དུས་ཁྱོད་ཚོ་ཅིག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ། དེ་ནས་ལྷག་པར་དུ་ད་ནི་སྤྲུལ་སྐུ་དམ་ཆོས་འདྲ་བོ་ཅིག་ཡིན་ན་ཡང་དངོས་གནས་ཁ་སང་རིན་པོ་ཆེ་ཁ་ཤས་ཀྱི་སྙུན་གཞི་ཅན་ནས་ཐག་པ་ལ་ཉིན་མཚན་གཏན་དུ་དེ་འདྲ་ཞིག་མཐོང་བ་རེད། ཅེས་འོ་ཞིག་ཆེན་པོ་གི་སྒོ་ནས་བཀའ་དྲིན་གུས་བརྩི་ཆེན་པོ་གི་ངང་ནས་ད་ཅིག་དངོས་གནས་དྲང་གནས་དེ་འདྲ་ཅིག་གནང་བ་དེ་འདྲ་ཡིན་ཡོད་པ་ད་སུ་ལ་ཡང་དེ་ང་རང་ཅིག་ཞེ་སྤང་བློ་བདེ་བོ་འདུག་ཟེར་དེ་འདྲ་བསམ་པ་སྐྱེ་ཡ་འདྲ་བོ་ཅིག་ད་དེ་འདྲའི་ཅིག་ག་རེ་ཟེར་གི་རེད། དེ་ནི་ཅིག་ཉེས་པ་དེ་ཚོ་ལ་ཅིག་དཔེ་ཅིག་ང་རང་གི་ཅིག་སེམས་དགའ་ཚོར་ཆེན་པོ་འདྲ་བོ་ད་དེ་འདྲའི་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ནི་ཁྱོད་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་འདྲ་བོ་ཅིག་ཡིན། དེ་ནས་གཉིས་པ་ཐོག་ནས་ད་ང་རང་ཚོ་སྐྱབས་རྗེ་རྡོ་རྗེ་འཆང་གི་དགོངས་པ་གཞན་དག་གཟིགས་པ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ང་རང་ཚོ་འདྲ་ཡིན་ཅིག་ད་སོ་སོ་གི་ཅིག་རིན་པོ་ཆེ་དེ་ད་ཅིག་དད་པ་དཔེ་མི་སྲིད་ཆེན་པོ་དང་དེ་ག་ནང་བཞིན་གྱི་ང་རང་ཚོ་ལ་དཔེ་རྩ་ཆེན་པོ་ཅིག་ཡིན་པའི་ངོས་ནས་དེ་ནི་རིན་པོ་ཆེ་དེ་དགོངས་པ་གཞན་དག་གཟིགས་འགྲོ་སྐབས་སུ་ང་རང་ཚོ་ལ་དཔེ་ཅིག་ཨ་མ་ཆེན་པོ་ཅིག་ཡོང་གི་རེད། དེ་ཡིན་ན་ཡང་ད་ཅིག་གཞན་པ་ཅིག་ལ་བསམ་བློ་གཏོང་བ་ཡིན་ན་རིན་པོ་ཆེ་གི་སྐུ་ཚེ་མཛད་འཕྲིན་ཧ་ཅང་ཆ་རྫོགས་ནས་ཆ་ཚང་བ་རྫོགས་ནས་རིན་པོ་ཆེ་དགོངས་པ་གཞན་དག་ཕེབས་པ་རེད། དཔེར་ན་ང་རང་ཚོ་བཀའ་བརྒྱུད་པའི་དེ་ནི་དཔེར་ན། བཀའ་བརྒྱུད་གསེར་རི་ཁྲོད་མའི་གི་དེ་ནི་ལོ་རྒྱུས་དང་། དེ་ག་ནང་བཞིན་གྱི་དེ་མིན་མ་ཡིན་པའི་གི་ང་རང་ཚོ་བཀའ་བརྒྱུད་བླ་མ་རྣམས་ཀྱི་ལོ་རྒྱུས་དེ་ཚོ་སྦྱར་བསྡད་པ་ཡིན་ན། ད་རིན་པོ་ཆེ་དངོས་གནས་སྐུ་ཚེ་རིང་ཤོས་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ནས། དེ་ནི་མཛད་པ་སྐུ་ཚེ་འཕྲིན་ལས་ཐམས་ཅད་ཆ་ཚང་བ་རྫོགས་ནས་ད་དེ་མི་གཞན་དག་ལ་གཟིགས་སོང་བ་རེད། དེ་འདྲ་ཡིན་དུས་དེ་གཟིགས་སོང་བ་ཡིན་དུས་ད་ང་རང་ཚོ་ལ་དངོས་གནས་ཅིག་མི་ཡོངས་རྫོགས་དེ་དེང་སང་པའི་འཛམ་བུ་གླིང་གི་ཚོགས་ཀྱི་སྐད་ནས་ཀྱི་ཁྲ་འགུ་དགོན་པ་ཟེར་ནས་མི་དཔེ་ཡིན་ལྟ་ས་ཅིག་ཐམས་ཅད་ཀྱི་ཁྲ་འགུ་དགོན་པ་ནང་བཞིན་ཡོང་དགོས་རེད་ཟེར་ནས། དེ་ནི་དཔེར་ན་གཙོ་བོ་རྒྱལ་བ་ཀརྨ་པ་དེ་མིན་པའི་གི་དེ་ནི་རྒྱལ་བ་ཡབ་སྲས་མཚན་པའི་གི་ད་ང་རང་ཚོ་ལ་ཅིག་ཁྲ་འགུ་དགོན་པའི་གི་འཛིན་སྐྱོང་གང་ཅི་ཡ་ཅི་ད་ག་ནང་བཞིན་གྱི་ཐོས་བསམ་སྒོམ་པའི་གང་ཅི་གི་ཐོག་ནས་ཀྱི་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ། ད་ཁོང་རྣམ་པ་ཆ་ཚང་གི་དཔེར་ན་མ་གཅིག་གི་མེ་ཏོག་ཐོག་སོགས་ཀྱི་གདན་ས་གི་དགེ་འདུན་གྱི་དེ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་ལས་དེ་ནས་ང་རང་ཚོ་ད་ཅིག་ད་ག་རེ་དགོས་དགོས་རེད་ཟེར་ན་ཐུགས་ཞུ་མ་སོང་ཟེར་ན་ད་ང་ཚོ་ལས་འགན་གཙོ་བོ་དེ་དེ་རེད་དགོས་རེད། དེ་ཡིན་དུས་དེ་ཐུགས་ཞུ་མ་སོང་བ་ལ་དེ་ནས་ཅིག་མི་རེ་གི་ལས་ཀ་རེ་ལས་ནས་ཐུགས་ཞུ་མ་སོང་ཟེར་ཅིག་བྱེད་ཀྱི་རེད་བསམ་ན་དེ་རེད་མ་རེད། གཙོ་བོ་རིན་པོ་ཆེ་གི་དེ་ནས་ད་སྐུ་ཚ་ད་ཆོས་རྒྱལ་དབང་ཕྱུག་དེ་རིན་པོ་ཆེ་ཞལ་བཞུགས་དེ་ཡིན་པའི་སྐབས་སུ་ལ་རིན་པོ་ཆེ་གི་ཐུགས་བསམ་ཡོང་ནས་ཡོང་ནས་ད་མང་པོ་ཅིག་བཏོན་ནས་ཐམ་ཐག་བཅད་འདྲ་བོ་དེ་གཙོ་བོ་རིན་པོ་ཆེ་ད་དེ་འདྲའི་ཅིག་ང་རང་ཚོ་ཚོགས་འདི་གནང་མཁན། སྐུ་ཞིག་གཏོང་མཁན་ཅིག་ང་རང་ཚོ་ལ་མ་ཁྲ་འགུ་དགོན་པའི་གཞི་འཛིན་གཉིས་རེད། ད་ག་རེ་ཟེར་གི་དགེ་འདུན་གྲྭ་ཚང་དེ་འདྲ་ཅིག་མ་གནང་ཡོད་པ་འདྲ་བོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་འདྲ་ཅིག་གནང་ཡོད་པ་དེ་ལ་དེ་ནི་ང་རང་ཚོ་ཆ་ཚང་གི་ཅིག་དེ་ལ་ལྷག་བསམ་རྣམ་དག་གི་ཐོག་ནས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་རྒྱབ་སྐྱོར་གནང་རྒྱུ་དེ་ཧ་ལས་པ་ཅིག་གལ་ཆེན་པོ་ཅིག་རེད་འདྲ་བོ་ཅིག་ང་རང་གི་དེ་འདྲ་ཅིག་དྲན་གྱི་འདུག་དེ་རེད་མ་གཏོགས་པའི་དེ་ནི་ཁྱེད་རང་ལ་ཅིག་དགོངས་པ་རྫོགས་ཚར་ལེ་རེད། དེ་ནས་ད་ང་རང་ཚོ་ལ་དྲི་ས་བྱེད་ནི་ཅིག་ཡོད་མ་རེད་བསམ་པ་འདྲ་བོ་བློ་ཅིག་དེ་འདྲ་མ་ཡོང་པ། རིན་པོ་ཆེ་གི་དྲི་ས་བྱེད་ནི་དེ་ད་ག་རེ་རེད་ཟེར་ན་ང་རང་ཚོ་རིན་པོ་ཆེ་གི་བསམ་ཟིན་ན་ཅིག་འདུག་སུ་ཆགས་ཡོད་རེད། དཔེར་ན་རྒྱལ་བ་རྫོགས་སངས་རྒྱས་བཅོམ་ལྡན་འདས་ནས་དེ་ནས་དགོངས་པ་རྫོགས་ནས་ད་ལོ་གྲངས་སྟོང་ཕྲག་ཁ་ཤས་ཤིག་འགྲོ་གི་ཡོད་རེད། དེའི་དུས་གསུངས་པ་ཡིན་ན་དེ་གི་གསུང་ཟབ་མོ་དེ་ཚོ་ལ་ཡིད་ཆེས་བྱས་དེ་ལ་ཐུགས་བསམ་བྱས་དེ་ལ་དགའ་མོ་བྱས་པ་བརྟེན་ནས་ད་ལྟ་མ་ཐུབ་པ་ལ་སངས་རྒྱས་ཀྱི་བསྟན་པ་དེ་དེ་ནས་དཔེར་ན། གནས་ཀྱི་ཡོད་རེད། ཡར་རྒྱས་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་པའི་དེ་ནི་ང་རང་ཚོ་རིན་པོ་ཆེ་གི་བཀའ་སློབ་ཡང་ནས་ཡང་དུ་གནང་བཞག་པ་དང་། དེ་ནང་བཞིན་གྱི་རིན་པོ་ཆེ་གི་གསུང་འབུམ་གྱི་ད་ལྟ་འགྲེལ་བཤད་གནང་། དེ་ནང་བཞིན་གྱི་དེ་ནི་ལམ་དུ་སོ་བཞག་བསྡད་པ་དེ་ཚོ་ད་ང་རང་ཚོ་ཡང་ནས་ཡང་དུ་མར་ཞུས་ནས་དེ་ལ་ཐུགས་བསམ་མཛད་ནས་དེ་ལ་ཡིད་ཆེས་མཛད་ནས་དེ་ནི་ང་རང་ཚོ་བློ་སྦྱོང་ཐུགས་བསམ་མཛད་ནས་ད་དེ་ལ་ཚོགས་པ་ཅིག་མཚན་མོ་ཡག་ནས་དེ་ང་རང་ཚོ་ཅིག་མི་ཚེ་དེ་དོན་དང་ལྡན་པ་བྱེད་རྒྱུ་དེ་གལ་ཆེན་པོ་ཅིག་འདུག་དེ་ཅིག་མི་ཚེ་དོན་དང་ལྡན་པ་ཟེར་བའི་སྐབས་སུ་ལ་ཡོད་ཅིག་མི་རེ་གི་ལམ་རེ་ལེན་ནས་དེ་འདྲ་ཅིག་ཡོང་བ་ཅིག་དེ་འདྲ་ཡོང་མ་སོང་བ། གཙོ་བོ་ཅིག་སྒྲུབ་པ་ཉམས་ལེན་ཅིག་གནང་བ་ཡིན་ན་ཡང་ང་རང་ཚོ་གདན་ས་འདི་གི་ཐོག་ལ་སྒྲུབ་པ་ཉམས་ལེན་གནང་ཐུབ་པ་དེ་འདྲ་ཅིག་བྱུང་སོང་བ་ཡིན་ན་དེ་ཡག་པོ་ཅིག་ཐུགས་བསམ་དེ་ཞུ་གི་མ་རེད། དེ་ཡིན་ན་ཡང་སྒྲུབ་པ་ཉམས་ལེན་ཅིག་གནང་ན་ཡང་མི་རེ་གི་ལམ་རེ་ལེན་མ་ཐུབ་པ་ཁ་ཤས་ལ་གནས་རྩ་ཆེན་པོ་གཉིས་གཉིས་ཅིག་གནང་ མང་པོ་ཟེར་བ་ཙམ་མ་ཡིན་པ་ད་གནས་རྩ་ཆེན་པོ་ཅིག་དགོས་ན་རྫོགས་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་ཐུགས་ལ་སྦྱིན་པ་གཏོང་ཟེར་གི་གནས་ཀྱི་སྒོ་གསུམ་ཟེར་གི་འདི་ལས་ལྷག་པ་ཅིག་ད་རྒྱལ་བའི་བཀའ་ན་གསལ་གྱི་མེད་པ་འདྲ་བོ་དེ་འདྲ་ཅིག་རེད། དེ་ཡོད་དུ་སོ་སོ་ཐུགས་ལ་གདན་ས་འདི་གི་ཐོག་ལ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་དེ་བས་ང་རང་ཚང་ལ་ཡག་པོ་ཅིག་ཡོད་ས་རེད། ད་དེ་འདྲའི་ཅིག་ཡང་དྲན་སོང་། དཔེར་ན་ང་རང་ཚོ་སྤྱིར་བཏང་ད་བོད་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་ཁྲིམས་ཀྱི་དགོངས་པ་ལ་དཔེར་ན་ད་བླ་མ་ང་ལྟ་བུ་ཞིག་དེ་མ་ཡོད་རེད། དེ་འདྲའི་དེ་གའི་ཐོག་ཚང་དགོངས་པའི་ཡོན་ཏན་ཡང་གང་ཡང་མ་རེད། མི་ལ་ཡང་དངོས་གནས་ཁྱོན་ནས་ང་ད་ལྟ་གི་ཐུགས་རྗེ་ཅན་གྱི་གྲོལ་བའི་གི་དེ་ནུས་པ་གང་ཡང་མེད་པ་རེད། དེ་ཡིན་ན་ཡང་ང་རང་ཚོ་བོད་ཁམས་ལ་ནང་ལ་གྲྭ་བ་ལོ་ཆེ་ཡང་མང་པོ་ཆེ་ས་དེ་དེང་སང་དེ་ཅིག་མཚམས་མཚམས་ཟེར་ཆ་ཚང་ཅིག་མཚམས་དེ་ཡང་དེ་འདྲའི་གྲྭ་བ་ཚད་ཚང་ཡོད་རེད། དེ་མ་ཡིན་པའི་གི་གྲྭ་བ་དགུང་ལོ་ཆེ་ཡང་འདུག་སེ་ཅིག་ཁ་ཤས་ཟླ་བ་ལོ་ཁ་ཤས་ཁ་ཤས་ཟླ་བ་ཁ་ཤས་ཁ་ཤས་ཞག་པོ་དེ་འདྲ་གཅིག་གཉིས་ཅིག་ཕངས་ན་ཡང་དེ་མཚམས་དེ་ཇེ་མང་ཇེ་མང་དེ་འདྲ་ཅིག་འགྲོ་གི་འདུག་དེ་འདྲ་ཡིན་ན་ང་རང་ཚོ་དེ་གའི་གདན་ས་ལྟ་ཡོད། ཁ་སང་ང་རང་ག་རེ་བསམ་ན་མཐོང་བསྡད་པའི་སྐབས་སུ་བླ་མ་འདི་འདྲ་ཞིག་ཡོད་བསྡད་པའི་སྐབས་ལ་དེ་འདྲའི་གི་དཔེར་ན་ང་རང་ཚོ་ཐོས་བསམ་སྒོམ་པའི་གོ་སྐབས་ལྷག་པར་དུ་གདམས་ངག་མང་པོ་ཅིག་ཐོབ་བསྡད་པ་དེ་ཚོ་ལ་ང་ཚོ་ཚང་མ་ཕན་ཤེས་རབ་མི་འདུག་བསམ་པ་འདྲ་བོ་ཅིག་དང་ང་རང་བསམ་འཁོར་སོང་། དེ་ང་རང་བསམ་བློ་འཁོར་ཚུལ་དེ་མ་ཞུས་ཡོད་པ་རེད་བ། དེ་འདྲ་ཡིན་དུས་དེ་ནས་དཔེར་ན་གྲྭ་བ་དགུང་ལོ་ཆེ་ལྷག་པར་དུ་མཁན་རིན་པོ་ཆེ་མཁན་པོ་རྣམ་པ་ཚོས་ཀྱི་དགུང་ལོ་ཆེ་ཡ་འདྲ་བོ་ཅིག་རེད། དེ་ནས་ཅིག་དཔེ་ཆ་ཞིག་གསུང་ཡ་དུས་ཚོད་ལ་ཡང་དེ་ནས་ཅིག་སོ་སོ་གི་ལས་འགན་དེ་རྫོགས་ཆ་རྫོགས་སུ་བཟོ་ཡ་ཡོད་མ་རེད། ད་ཅིག་ག་ལ་གང་ཟག་ཅིག་རེད་ཚར་བ་དགའ་སོ། དེ་ནས་ཅིག་དགུང་སང་འདྲ་བོ་ཅིག་བཞེས་དེ་འདྲ་རེད་ཚར་བ་ཡིན་ན་དེ་ནས་ཅིག་ང་རང་ཚོ་གྲྭ་བ་གཞན་པ་ལོ་ཆུང་ཆུང་དེ་ཚོ་ལ་ཡང་དེ་མིག་དཔེ་ཡར་ཐལ་ཟེར་ས་ཡག་པོ་ཅིག་མིན་འགྲོ་བསམ་གི་འགྲོ། དེ་འདྲ་ཅིག་ཡོང་གི་འདུག་དཔེར་ན་ང་རང་ཚོ་བོད་ལ་བསམ་བློ་གཏོང་ཐུབ་པ་ཡིན་ན་མཁན་པོ་ཁ་ཤས་ཀྱིས་དེ་ནས་ཡང་དཔེ་ཆ་ལོ་ཁ་ཤས་བཅུ་ཕྲག་ཁ་ཤས་ཀྱིས་ཤེས་ཚར། ད་ང་དཀའ་ལས་ཁག་སོང་དེ་ནས་ཤེས་ཐུབ་ས་མ་རེད་ཟེར་གི་འདུག་བྱས་བྱས་ནས་ཡང་ཟུར་ནས་རྒྱ་ཡིག་འདྲ་བོ་ཅིག་བསྒྱུར་ནས་སྦྱང་བ་འགྲོ་ཡ་འདྲ་བོ་ཁ་ཤས་དེ་འདྲའི་ཅིག་ཡོད་པ་ཁ་ཤས་འདུག་དེ་ཡིན་ན་ཡང་ལོ་ཁ་ཤས་ཀྱི་རྗེས་ནས་མི་ཆ་ཚང་གི་དེ་ལ་ཁ་གཏོང་ས་འདྲ་བོ་ཅིག་དང་ཡང་མཁན་པོ་ག་བ་དང་མཁན་པོ་འགའ་ཤས་ཅིག་ཡོད་ཅིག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 ་ཁ་སང་མཁན་པོ་ག་ལ་བ་ཟེར་ནས་ཁ་ཤས་བསྒྱུར་ལ་ཁ་ཤས་ཅིག་འགྲོ་དེ་གི་ཡ་གང་ཤེས་ཟེར་གི་འདུག་དེ་འདྲའི་ཅིག་རེད་དེ་འདུག་དེ་འདྲའི་ཡང་མཁན་པོ་ཁ་ཤས་ཀྱིས་དེ་འདྲའི་མ་ཡིན་པ་ཅིག་འདུག་དཔེར་ན་མཚམས་མང་པོ་ཅིག་བཞག་དེ་འདྲ་རེད་འགྲོ་བ་སྐབས་སུ་དེ་ནས་དཔེར་ན་དགེ་འདུན་གྲྭ་ཚང་དེ་ཙམ་མ་ཡིན་པའི་གི་ཆོས་བརྒྱུད་དེའི་གི་དེ་ནས་ཆ་ཚང་གི་དེ་ལ་ཅིག་བརྩི་བཀུར་བྱེད་ས་ཅིག་དང་། དེ་ནས་དཔེར་ན་ག་རེ་ཟེར་གི་དད་པ་བཞག་ས་ཅིག་དང་ཡིད་ཆེས་བྱེད་ས་ཅིག་འདྲ་བོ་ཅིག་དེ་འདྲའི་ཅིག་ཆགས་ནས་ཁོང་གི་མཛད་པ་འཕྲིན་ལས་དེ་དཔེར་ན་སྔ་མ་ནས་ཅིག་བཤད་གྲྭ་ནས་ཞུ་བ་འདི་ལྟ་བ་ཅིག་དེ་འདྲ་ཅིག་མཛད་པ་འཕྲིན་ལས་ཡང་ཅིག་བདེ་བ་འདྲ་བོ་ད་ང་རང་བོད་ལ་འདི་ལྟ་བ་ག་ས་དེ་འདྲའི་ཅིག་མཇལ་གི་འདུག་ལྷག་པར་དུ་དེང་སང་དཔེར་ན་ང་ཚོ་བཀའ་བརྒྱུད་པ་དེ་སྡུག་ཤོས་ཆགས་རེད། དང་དེ་འདྲ་བོ་ཅིག་ཡིན་ན་ཁྱེད་རང་ཅིག་སྔོན་མ་ཐོས་བསམ་མཛད་པའི་སྐབས་སུ་ལ་ང་རང་ཚོ་གི་བཤད་གྲྭ་ཅིག་ཡག་པོ་ཅིག་མེད་པ་ཡིན་ན་ཅིག་རྙིང་མ་འདྲ་བོ་གཞན་པ་ས་སྐྱ་དགེ་ལུགས་འདྲ་བོ་དེ་འདྲ་ཅིག་ལ་ཅིག་ཕེབས་ཡོད། དེ་འདྲ་ཡིན་དུས་དེ་འདྲ་ཅིག་ད་ལྟ་འདྲ་བོ་ཅིག་ཏོག་ཙམ་ཅིག་གཞན་གྱི་ཤུགས་རྐྱེན་མི་ཐེབས་ཉམས་ལེན་འདྲ་བོ་དེ་འདྲ་བྱས་པའི་སྐབས་སུ་ལ་ད་ཅིག་ས་ཆ་བདེ་མོ་དེ་ཤོད་རེད་ཟེར་གྱི་མི་འདུག་ད་རྫོགས་ཆེན་ཡིན་ཟེར་གྱི་འགྲོ། དེ་འདྲའི་འགྲོ་ནས་དེ་འདྲ་རེ་རེ་ནས་ཉན་གྱི་ཡོད། དཔེར་ན་ང་རང་ཚོ་ཨ་ཡུལ་བཀའ་འགྱུར་བཤད་སྒྲུབ་གླིང་ཟེར་གྱི་འགྲོ་ཅིག་ཡོད་པ་དེ་མཁན་པོ་མང་ཆེ་ས་དེ་ཀླད་པ་ནང་ན་ནི་བཀའ་འགྱུར་བཤད་སྒྲུབ་བཀའ་རྙིང་བཤད་སྒྲུབ་གླིང་ཡོད་ཅིག་དེ་འདྲའི་ཅིག་ཆགས་ཡོད་པ་དེ་ཟིན་པ་རེད། ད་དེ་འདྲའི་ཅིག་མང་པོ་ཡོད་རེད། དེ་འདྲའི་ཡོད་དེ་ང་རང་ཚོ་འདྲ་བོ་ཡིན་ན་ནི་མ་རེད། དངོས་གནས་དྲང་གནས་རིན་པོ་ཆེ་དང་ཀོ་ལོ་ཀོ་ཅིག་གོ་ཅིག་མ་རེད་པ། དེ་ནི་ཕ་ཡུལ་ནང་ལ་བཞག་ནས་གདན་ས་འདི་གི་འཛིན་སྐྱོང་གནང་ནས་དེ་ནི་བོད་ཆོས་ཀྱི་འཁོར་ལོ་བསྐོར་ནས་དེ་ནི་བོད་ནང་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ད་ལྟ་གྲྭ་བ་རྒན་པ་གཙོ་བོ་ཞིག་མང་ཆེ་ས་ཅིག་ཐོབ་ཡོད་རེད། དེ་འདྲའི་གི་དེ་དང་པོ་དེ་ཕྱི་བཟོ་མ་བཟོ་ཟེར་ཟེར་དེ་འདྲའི་གི་ཅིག་ཡོད་ན་དཔེ་ཡག་པོ་རེད། དེ་ནི་དཔེར་ན་མཁན་པོ་གཞན་པ་དེ་ཚོ་གི་ཡིན་ན་ཡང་ད་ཁྱེད་རང་ཚོ་ཉམས་ལེན་བྱེད་ཀྱི་རེད་ཟེར་ནས་ཕྱི་རྒྱལ་འགྲོ་དགོས་དུས་མི་སྐྱ་ཕོ་མོ་འདི་ཚོ་ལ་ཉམས་ལེན་བྱེད་ཀྱི་རེད་ཟེར་ན་དཔེ་ཁ་ལ་བཤད་ཡ་ལ་དེ་ནི་ང་རང་ཚོ་ལ་ཉམས་ལེན་བྱེད་མཁན་ག་ཚོད་ཡོད་ཟེར་ནས་འགྲོ་དགོས་དུས་ཟེར་ན་ཡང་ཚོ་བསམ་ཡ་འདྲ་བོ་འགྲོ་དེ་འདྲའི་ཅིག་རེད་མ་སོང་བ་ད་ཅིག་དགོངས་ཆེ་ཡ་དེ་ཚོ་དེ་ནས་ལྷག་པར་དུ་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ཡིན་ན་དེ་ནས་འདི་གི་ནང་ཕེབས་ཡོང་བའི་སྐབས་སུ་ཅིག་དེ་འདྲ་རེ་རེ་གཉིས་རེ་ལ་ང་རང་ཚོ་དང་ནང་གི་གདན་ས་དེ་འདྲ་ལ་ཚང་འགྲོ་བ་ཅིག་འདུག་དེ་འདྲའི་གནང་སོང་བ་ཡིན་ན་དེ་ནས་ཅིག་དེ་གི་ཅིག་གི་མི་ཐུག་ཡག་ད་ཟེར་ས་འགྲོ་བ་ཅིག་དེ་འདྲའི་ཅིག་ཡག་པོ་ཅིག་རེད་མིན་འགྲོ་བསམ་མི་འགྲོ་བ་དང་མི་ཡོང་གི་དེ་འདྲའི་ཅིག་ཡོང་གི་འདུག་ཟེར་ནས་ད་རིན་པོ་ཆེ་ཡོང་སྲིད་མ་ཕེབས་ཀྱི་བར་དེ་ལ་ད་གཙོ་བོ་གྲྭ་བ་རྒན་པ་འདི་འཛིན་སྐྱོང་ན་འཛིན་སྐྱོང་གནང་བ་ཡིན་ཏེ་དེ་ནི་ང་རང་ཚོ་ཅིག་ཁ་གི་དེ་ནས་ཅིག་ཡག་པོ་བྱེད་ཀྱི་རེད་ཟེར་བ་ཙམ་མ་ཡིན་པར་དེ་ངོ་ཐོག་རང་ཉིད་དེ་ཅིག་ཏོག་ཙམ་དཔེ་ཆ་ལྟ་མཁན་ཡིན་ན་འདྲ་དེ་ག་ནང་བཞིན་གྱི་དེ་མ་ཡིན་པའི་གི་སྒྲུབ་པ་ཉམས་ལེན་ཟེར་ནས་སྒྲུབ་ཁང་ལོ་བཞི་གི་རྗེས་ལ་མ་ཕེབས་དགོས་འདུག་ཟེར་ཅིག་ཕེབས་ཚར་བའི་སྐབས་སུ་ལ་ཏོག་ཙམ་ཅིག་གདན་ས་འདི་ལ་དབུ་མཛོད་ཚབ་ཐོག་འདར་ཐོག་དེ་འདྲ་ཅིག་རེད་བསམ་པ་ཡིན་ན་རྗེས་མ་འདི་ཚོ་ལ་ཡང་དེ་འདྲའི་བག་ཆགས་ཡག་པོ་ཅིག་ཐེབས་ཀྱི་མེད་འགྲོ་བསམ་པ་འདྲ་བོ་ད་ང་རང་གི་དེ་འདྲའི་ཅིག་བསམ་བློ་འདྲ་བོ་དེ་འདྲ་ཅིག་འཁོར་སོང་། དེ་འདྲ་ཡིན་དཔེར་ན་ ནས་ཕན་ཐོགས་ཅིག་རེད་འདུག་ཚོ་གདན་ས་ད་དེ་ལྷ་ས་རིན་པོ་ཆེ་དགོན་འདི་ནས་ཡང་དེ་འདྲ་ཅིག་མང་པོ་ཅིག་བཀའ་སློབ་ཟེར་གི་རེད། དེ་དང་མ་ཅིག་ཐོག་ཡོད་མ་རེད། དེ་ཡིན་ན་ཡང་ཉམས་ལེན་བྱེད་མཁན་མང་པོ་ཅིག་ཡོད་རེད། དཔེར་ན་སྔོན་མ་འདྲ་བོ་ཅིག་ཡིན་ན་བོད་ལ་ད་ལྟ་ང་རང་ཚོ་གི་ཅིག་ད་ལྟ་ནང་བཞིན་གྱི་དཔེར་ན་ང་རང་ཚོ་གྲྭ་རྒྱུན་ཕུན་སུམ་ཚོགས་པ་བཤད་གྲྭ་ཡག་པོ་དེ་འདྲ་བྱས་ན་ང་རང་ཚོ་ནང་བཞིན་ཅིག་རེད། མཁས་པ་རེད་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཁྲ་འགུ་དགོན་པ་དཔེར་ན་ང་རང་ཕར་གོ་ཐོས་ལ་ལྟ་དུས་དཔེར་ན་མཚན་བཟང་པདྨ་བཀྲ་ཤིས་ཟེར་མཁན་འདྲ་བོ། མི་ཡི་མཚན་བཟང་ཟེར་མཁན་འདྲ་བོ། མཁས་དབང་ཨོ་རྒྱན་ཟེར་མཁན་འདྲ་བོ། ཚད་དང་འགྲོ་བ་མཉམ་པོ་མང་པོ་ཅིག་ཡོད་པའི་སྐད་ཆ་དེ་འདྲ་ཅིག་འདུག་ང་ཚོ་ཁྲ་འགུ་དགོན་པ་སྔོན་མ་དེ་འདྲ་ཅིག་ཡོད། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གྲྭ་པ་དེ་ཚོ་ཡང་དགུང་ལོ་ཏོག་ཙམ་ཆེ་བའི་སྐབས་སུ་ལ་ཡང་དེའི་གི་གདན་ས་འདྲ་བོ། དེའི་གི་ད་རང་ཡོད་ཡོད་རེད་ཟེར་མཁན་འདྲ་བོ་ཅིག་ཚང་མ་འདྲ་བོ་སོ་སོ་བཙལ་ནས་དེ་འདྲ་ཅིག་འདུག་དེ་གི་མང་པོ་ཅིག་སླེབས་ཡོད་རེད། ག་རེ་ཟེར་ན་ཁོང་རྣམ་པ་དགོངས་པ་རྫོགས་ནས་ད་ལོ་མང་པོ་དྲུག་ཅུ་དོན་གཅིག་ཅིག་འགྲོ་ཚར་རེད། དེ་ཡིན་ན་ཡང་དེའི་གི་གཤིས་ཟེར་ན་རེད། གཤིས་ཀ་ཟེར་ན་རེད། དེའི་གི་བག་ཆགས་ཟེར་མཁན་འདྲ་བོ་ད་དེ་འདྲ་ཅིག་མང་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་སྐོར་ལ་དེ་འདྲ་ང་ཚོ་ཐམས་ཅད་ཀྱིས་གཟབ་གཟབ་གནང་ཡང་ལྷག་པར་དུ་དེ་ནི་དྲུང་པ་ཞིག་གི་ཐུགས་རྗེ་བཀའ་དྲིན་དེ་གནས་ཆུང་སྟག་མོ་ལུས་སྦྱིན་ཟེར་མཁན་དེ་ད་ཆ་ཚང་གི་ཡུལ་མ་ཞུས་ས་དེ་ནི་དད་པ་ཡོད་ས་གི་དེ་འདྲ་གི་གནས་ཁྱད་པར་ཅན་ཡིན་དུས་དེ་ནི་དེ་ཚོ་ལ་ང་རང་ཚོ་གི་ཅིག་ནོར་བུ་རང་ཡོད་རང་ནོར་བུ་དེ་ག་རེ་ཟེར་ན་རིན་ཐང་ངོ་ཤེས་པའི་ཐོག་ནས་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་དེ་ནི་མ་འོངས་པ་ལ་ཡག་པོ་ཅིག་ཡོང་ས་རེད་བསམ་པ་འདྲ་བོ་ད་དེ་འདྲའི་ཅིག་ཡང་ང་རང་དྲན་སོང་། དེ་ནས་ལྷག་པར་དུ་ད་རེས་ང་རང་ཚོ་གི་མདོ་སོགས་ཀྱི་ཅིག་ཉམས་ལེན་ཟེར་མ་རེད་ཅིག་དཔེ་ཆ་འདྲ་བོ་ཡིན་ན་ད་ང་རང་ཚོ་ཅིག་རྒྱ་གར་ཕལ་ཆེར་ཟེར་ན་ང་རང་ཚོ་ཅིག་གཞན་པ་རྒན་པ་དེ་ཚོར་བལྟས་ན་མ་དྲག་ན་དེ་ང་རང་ཚོ་སྡུག་གི་ཡོད་མ་རེད། དེ་འདྲ་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་ནས་ཡིན་ན་ཡང་གྲྭ་ཚང་སྒོ་ཟོག་རིན་པོ་ཆེ་གི་བཀའ་སློབ་གནང་བ་ནང་བཞིན་ཅིག་ང་རང་ཚོ་གི་རྗེས་འཇུག་ཆོས་ཉིད་ཀྱི་བློ་ཡི་ཚུལ་ཟེར་གི་རེད། ད་བསམ་རྒྱུ་གཙོ་བོ་དེ་ཁ་ཆུ་ཁ་ཆུ་ཁ་མ་རེད་བསམ། ཁོང་དགེ་ལུགས་ཀྱི་བླ་མ་ཞིག་གིས་གསུངས་སོང་། ང་རང་ཚོ་ལ་དེ་ནས་དཔེར་ན་ཅིག་གཙོ་བོ་གཅིག་གི་ཉམས་ལེན་དུ་སོང་ཅིག་རེད་བསམ། ཁོང་ཁ་ཚོ་ལ་ད་ནང་དེ་འདྲ་གསུངས་སོང་བསམ། ང་རང་དེ་འདྲ་གསུངས་སོང་བསམ་ཚུལ་གྱི་སྐོར་དུ་སོང་དངོས་གནས་དྲང་གནས་ཡིན་ས་རེད། དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་ལྷག་པར་དུ་ང་རང་ཚོ་རིན་པོ་ཆེ་འདྲ་བོ་ཡིན་ན་ནི་ད་ངོ་ཆོས་སྐུ་རྡོ་རྗེ་གི་དེ་ནི་དོན་དག་སྤྱན་དྲངས། དེ་གི་དེ་ནི་བསམ་བཞིན་སྤྲོ་བ་བཞིན་པ་དེ་རེད། དེ་ནི་ངོ་ཆོས་སྐུ་རྡོ་རྗེ་ཟེར་མཁན་དེ་ད་མར་པ་གི་དངོས་གནས་དྲང་གནས་ཀྱི་རྗེ་བདེ་རྒྱ་མཚོ་གི་མངའ་བདག་མར་པ་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་ན་ཡང་དངོས་གནས་རྗེ་གི་འབྲེལ་བ་ཡོང་ཚུལ་དེ་ཕར་མི་གཅིག་ནས་མང་པོ་ཅིག་ནས་ཕར་བྱིས་པར་གནང་མཁན་དེ་ད་ངོ་ཚང་གི་ཡ་ཚང་ཟེར་གི་ན་འདྲ། ངོ་གི་ཡ་སྲིད་དེ་ཆགས་པ་ཅིག་དེ་འདྲ་ཡིན་དུས་རིན་པོ་ཆེ་འདྲ་བོ་ཟེར་ན་ང་ངོ་པ་ཟེར་ན་འགྲིག་གི་འདུག་ད་ང་ནང་བཞིན་གི་ངོ་གི་དེ་ནས་ད་ལྟ། སྤྲུལ་པ་ཟེར་ན་འགྲིག་གི་འདུག་དེ་འདྲ་ཅིག་ཆགས་བསྡད་པ་ཡིན་དུས་དེ་ང་རང་ཚོ་གཙོ་བོ་ཅིག་ཕར་ཕྱིན་རེད། དེ་ནས་ཁྲ་འགུ་ཁོང་ལ་མི་སེར་གྱི་བྱས་ན་བཀའ་བརྒྱུད་པ་ལ་མི་སེར་གྱི་རྗེ་གི་དགོངས་པ་དེ་ཚོ་ལ་ཉམས་ལེན་ཟེར་གྱི་དེ་རེད། དེ་ནང་ལ་ལྷག་པར་དུ་ང་རང་ཚོ་ཁྲ་འགུ་དགོན་པ་དེ་འདྲ་ཅིག་ད་མེ་ཏོག་གོང་ལ་སློབ་ཐོབ་པའི་ལྷག་དཀར་གྱི་ཆོས་གཞིས་ཅིག་རེད་འདྲ་བོ་བྱས་ང་རང་དེ་ནི་དེ་འདྲའི་འདྲ་བོ་བྱས་དྲན་བསྡད་ཀྱི་འདུག་དེ་ཚོ་གི་སྐོར་ལ་ཡིན་ན་ཡང་མ་འོངས་པ་ལ་ཅིག་ད་དབང་ལུང་ཁྲིད་གསུམ་མན་ངག་དེ་ཚོ་གང་ཅིག་གི་གནང་བཞག་པའི་དེ་ཚོ་ལ་ང་རང་ཚོ་གི་ཅིག་རྩ་ཆེན་པོ་ཅིག་གནང་། དེ་མ་ཡིན་པ་ཡང་ཡིན་ནས་ཞུ་ཡ་ལ་སོགས་པའི་སྐོར་ནས་དེ་འདྲ་ཅིག་གནང་། དེ་ནས་དཔེར་ན་ང་རང་ཚོ་སེར་ཀ་འདྲ་བོ་ཅིག་ཡིན་ན་ཡང་མ་འོངས་པ་ལ་དེ་འདྲའི་གི་དཔེར་ན་ལོ་21་གི་ལོ་ཟེར་འགྲིག་འགྲོ་བ་དེ་འདྲ་ཡིན་མ་འོངས་པ་ལ་དེ་གི་དེ་ནས་ཉམས་ལེན་གཙོ་བོ་དེ་ནི་རེད་ཟེར་འགྲོ་བ་དེ་འདྲ་ཡིན་ན་དེ་ཚོ་སྐོར་ལ་ཅིག་མཁན་པོ་རྣམ་པ་གི་གཙོ་བོ་ཅིག་ད་གྲྭ་མང་ཡོངས་ཀྱི་གི་དེ་ནས་དེར་ལྷག་བསམ་རྣམ་དག་ཟེར་ནས་ཅིག་རྒྱབ་སྐྱོར་བྱེད་མཁན་ཟེར་ན་དགུང་ལོ་ཆུང་ཆུང་དེ་ཚོ་ཁག་པོ་མ་རེད། གཙོ་བོ་དེ་མཁན་པོ་རྣམ་པ་གི་ད་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། དེ་ནི་དཔེ་ཅིག་ང་རང་ཚོ་མ་འོངས་པ་ལ་རྗེས་འདེད་ཀྱི་ད་ཅིག་ཁམས་གཏུག་ས་འདྲ་བོ་དང་དེ་ནི་དཔེར་ན་ང་རང་ཚོ་ཅིག་གཙོ་བོ་སློབ་སྦྱོང་བྱེད་ས་འདྲ་བོ་དེ་ཁྲ་འགུ་ཚང་མ་རེད་དྲག་པ་རེད་ཟེར་གྱི་འདྲ་བོ་ཅིག་ཆགས་སོང་བ་ཡིན་ན་ཡག་པོ་ཟེར་འདྲ་འདྲ་བོ་དྲན་གྱི་འདུག་དཔེར་ན་ང་རང་ཚོ་འགྲོ་མགོན་འདྲ་བོ་ཞིག་ཡིན་ན་ནི་འགྲོ་མགོན་གོང་ཆེན་གྱི་དགོན་པ་དེ་ཚོ་ད་མེད་དུ་མེད་དུ་ཕལ་ཆེར་ད་ལྟ་ག་ཚོད་ར་ངོ་མ་ཆོས་ཞུ་ནས་སུ་སྒྲུབ་བརྒྱུད་སྤྱན་སྔ་རིན་པོ་ཆེ་གི་དགོན་པ་ད་ལྟ་སྒྲུབ་བརྒྱུད་དགོན་པ་ཟེར་གྱི་དེ་ནང་ལ་ཕལ་ཆེར་དེ་ག་རྒྱ་གར་ཨ་ཡེ་བས་སོང་བ་ཡོངས་རྫོགས་ཀྱི་དངོས་གནས་དྲང་གནས་ཀྱི་གོང་ཆེན་གྱི་དགོན་པ་གཙོ་བོ་དེ་ད་ག་རེ་ཟེར་ན་སོ་སོ་གཙོ་བོ་འདྲ་བོ་ཞིག་དེ་ན་མང་མང་ཆེ་ས་དེ་ཅིག་སློབ་སྦྱོང་ཞིབ་འཇུག་བྱས་ན་ཕལ་ཆེར་ཁོང་རྣམ་པ་འགྲོ་དགོས་རེད་འདྲ་བོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཅིག་གཏོང་ད་དེ་དེ་འདྲ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་དེ་ང་རང་ཡག་པོ་ཅིག་ཡོད་ས་རེད་འདྲ་བོ་ཅིག་དྲན་གྱི་འདུག་དེ་ན་ང་རང་འདྲ་བོ་ཡིན་ན་དེ་གི་དེ་གི་ཅིག་སློབ་སྦྱོང་མེད་དེ་དེ་མེད་དེ་རེད་ས་ང་ཐོག་མེད་དེ་ཡིན་ན་ཡང་དེ་ཚོ་ཅིག་ལོ་འདྲ་བོ་ཆེ་ཡོད་སྐབས་སུ་ལ་ཅིག་ཚེ་འདིའི་ཚེ་གཅིག་ལྟ་བའི་སྐབས་སུ་ལ་ཁྱེད་ལ་ང་རང་ཚོ་གི་བཀའ་བརྒྱུད་ཀྱི་ཁྱེད་ཡོད་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་མེ་ཏོག་གོང་མ་ཕོག་པའི་ཆོ་ག་ལྷག་པར་དུ་ང་རང་ཚོ་གི་ཁྲ་འགུ་ཁྲ་འགུ་དགོན་པ་ལ་ལྷ་རིན་པོ་ཆེ་གི་ངོས་ནས་ལོ་རྒྱུས་ཀྱི་རྡོ་རྗེ་སྐུ་ཕྲེང་ལེན་པ་ཡིན་ཏེ་དེ་གི་ངོས་ནས་དྲུང་ནས་ཆོ་ག་གཙོ་བོ་དེ་དེ་ཡིན་ས་མ་རེད་ནས་བསམ་པ་འདྲ་བོ་དེ་དེ་འདྲ་ཅིག་དྲན་གྱི་འདུག་དེ་ནས་རིན་པོ་ཆེ་འདྲ་བོ་ཅིག་ཡོད་ན་ནི་དངོས་གནས་དཔེར་ན་ང་རང་ཚོ་མར་པ་འདྲ་བོ་ཅིག་ཡོད་ན་ནི་ལོ་30་ཅིག་ཆ་ཚང་རྒྱ་གར་ལ་གཏོང་ནས་དེ་ནས་ཐོས་བསམ་རྒྱག་པ་ཡིན་ན་ཟེར་ནས་དེ་ འགྲོ་དེ་དེ་དེར་ཆགས་སོང་བ་རེད། ང་རང་ཚོ་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ཐུགས་བསམ་གནང་ས་དེ་དཔེར་ན་རྦད་དེ་རེད། དེ་ཡིན་ན་ཡང་འཕྲིན་ལས་རྒྱས་ས་དེ་དངོས་གནས་ཁོང་གི་ལ་ག་རེ་ཟེར་གི་རེད། སྐུ་ཚེ་གང་ལ་བཞུགས་ས་དེ་ཕ་ཡུལ་དང་རྒྱ་གར་རེད། དེའི་ནང་ནས་ཀྱང་ད་ཕ་ཡུལ་དེའི་ནང་ནས་ཀྱང་གདན་ས་དང་པོ་དང་པོ་ནང་བཞིན་ང་རང་ཚོ་དེ་འདྲ་ཅིག་ཆགས་དགོས་རེད། དེ་འདྲ་ཡིན་ཨོ་སོ་ཐུག་ང་རང་ཚོ་ཅིག་དགོངས་པ་འདྲ་བོ་ཏོག་ཙམ་ཡིན་ཐུབ་ན་ཡག་པོ་ཅིག་ཡོད་ས་རེད་འདྲ་བོ་ཅིག་ང་རང་དེ་འདྲ་ཞིག་དྲན་སོང་། དཔེར་ན་ད་ཅིག་གང་ཞིག་ང་རང་ཚོ་གི་དཔེར་ན་བོད་ལ་བླ་མ་རྡོ་རྗེ་སེང་གེ་ཅིག་འདུག་བླ་མ་རྡོ་རྗེ་སེང་གེ་དེ་དངོས་གནས་རིན་པོ་ཆེ་གི་སློབ་མ་ཟེར་ན་འདྲ། ད་སློབ་མ་རིན་པོ་ཆེ་གི་སྐུ་མདུན་ནས་བཀའ་བརྒྱུད་སྔགས་འཛིན་ཆ་ཚང་བ་ཅིག་ཞུས་འདུག་བཀའ་བརྒྱུད་སྔགས་འཛིན་ཆ་ཚང་བ་ཞུས་པ་ལ་དེའི་གི་ཆ་ནས་དེ་ལ་རིན་པོ་ཆེ་གི་སྐུ་དྲིན་ལ་བརྟེན་ནས་ད་རེས་ང་རང་ཚོ་བོད་ལ་བཀའ་བརྒྱུད་ཀྱི་ལྷག་པར་དུ་སྟག་ཚང་ཐམས་ཅད་ཀྱི་བཀའ་བརྒྱུད་འགྲོ་ས་ཅིག་བྱུང་ས་དེ་ནས་འདྲ་བོ་དེ་བླ་མ་རྡོ་རྗེ་འཆང་བ་རེད། ད་དངོས་གནས་དྲང་གནས་རིན་པོ་ཆེ་གི་མཚན་ནས་ཟེར་སྐོར་དེ་དངོས་གནས་དྲང་གནས་སློབ་མ་གཙོ་བོ་དེ་ད་ང་རང་ཚོ་བོད་ལ་བཞུགས་འདུག་ཟེར་ན་མ་ཞུགས་པར་བོད་ལ་བླ་མ་རྡོ་རྗེ་སེང་གེ་དེ་སོང་། དཔེར་ན་ང་རང་ཚོ་མ་ལུས་ཆོས་སྡེ་ཡོངས་རྫོགས་དེ་ནས་ད་ལྟ། དེ་ལ་རྗེ་བཤད་པ་དང་བཅས་པ་ཐམས་ཅད་ཀྱི་ཉམས་ལེན་ཐད་ནས་ཕུན་སུམ་ཚོགས་པ་དེ་ཙམ་མ་ཡིན་པའི་གི་འགྲོ་འོང་གྲུབ་པ་ལ་སོགས་པ་དེ་ཚོ་གི་ད་ང་འགྲོ་བ་དང་བཅས་པའི་ཉམས་ལེན་གནང་ས་རོ། ད་དེ་འདྲ་ཅིག་ཆགས་འདུག་དེ་འདྲ་ཡིན་དུས་དེ་ང་རང་ཚོ་འདྲ་ཡིན་ན་ད་ང་རང་མགོ་ལ་བཞག་པའི་རིན་པོ་ཆེ་གི་དངོས་གནས་དྲང་གནས་ཅིག་སློབ་མ་ཡིན་ཟེར་དེའི་ནང་ནས་ཅིག་ཕྲུ་གུ་ཅིག་གི་མིང་བཏགས་བཞག་པ་ཅིག་ཡིན་དུས་དེ་ཚོ་ང་རང་ཚོ་གི་མཇལ་དགོས་ཡ་ཅིག་ཡོད་རེད། དེ་ཡིན་ན་ཡང་ད། མ་མཇལ་ནས་དེ་རིང་ཅིག་ལྷག་བསྡད་ཡོད་རེད། དེ་ཚོ་ཡིན་ན་ཡང་ང་རང་ཚོ་ཅིག་ཡག་ད་མ་ད་ཅིག་ཅིག་ཚེ་བའི་སྐབས་སུ་དེ་ནས་ཅིག་ཡང་ང་རང་ཚོ་གི་མ་མཇལ་ས་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་ནས་ལྷག་པར་དུ་ད་ལྟ་མཁན་པོ་རྣམ་པ་གི་ད་དེ་ཚོ་ཅིག་དངོས་གནས་དྲང་གནས་ཅིག་མ་འོངས་པ་ལ་ཅིག་དུས་ཚོད་འདྲ་བོ་ཡོད་གོ་སྐབས་འདྲ་བོ་ཅིག་ཡོད་ན་བླ་མ་རྡོ་རྗེ་འདྲ་བོ་དེ་ཚོ་ས་ལ་ཕེབས་དེ་འདྲའི་གི་ཡག་མ་དེ་ནས་བཀའ་ཆོས་ཞུ་རེས་ཚེ་དེ་འདྲའི་ཅིག་གནང་སོང་ན་རིན་པོ་ཆེ་གི་ཨ་ནི་ཆེ་གོང་གི་ཐོག་དེ་གི་མ་ཨ་ནི་ཐོག་དེ་བ་ཡག་དེ་ནས་ལྷག་པར་དུ་དེ་ནས་རྗེ་གི་མན་ངག་ཆེ་ལ་མ་ལུས་ཅི་སྟེ་ལྐོག་ཏུ་སོགས་པ་ཅིག་ཧ་ལས་པོ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཅིག་རྗེ་གི་དགོངས་པ་རྫོགས་མ་རེད། བསྟན་པ་དེ་སྤེལ་མཁན་རིན་པོ་ཆེ་གི་སློབ་མ་སུ་རེད་ཟེར་ན་ད་བླ་མ་རྡོ་རྗེ་རེད་ཟེར་མཛུབ་འཛུགས་ས་མ་གཏོགས་མེད་པའི་འགྲོ་བ་དེ་འདྲ་ཅིག་ཆགས་འདུག་བཟོ་རེད། ང་རང་གི་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ནས་ང་རང་གི་ཡིན་ན་ཡང་ཅིག་ད་རིན་པོ་ཆེ་གི་རང་གི་སྐུ་མདུན་ནས་ཞིག་བཀའ་བརྒྱུད་སྔགས་འཛིན་ཞུས་ཡོད་པ་ལ་ང་རང་འདྲ་བོ་དེ་ཡིན་ན་དེ་སྐབས་སུ་ཨ་ན་ཡོད་རེད་ཐོག་ཡོད་མ་རེད། མ་འོངས་པ་ལ་གདན་ས་གསར་པ་གི་ཐོག་ལ་སྐྱབས་རྗེ་དོལ་མོ་ཆོས་རྒྱལ་རིན་པོ་ཆེ་གི་རིན་པོ་ཆེ་བར་ལས་ཁོང་རྣམ་པ་གཉིས་མཉམ་ཞུས་འདུག་ཨོང་དེ་དོལ་མོ་ཆོས་རྒྱལ་རིན་པོ་ཆེ་གི་གནང་ལམ་དེ་དེ་ནས་དེ་ཚིག་དེ་ཚོ་ཅིག་བླ་མ་རྡོ་རྗེ་གི་ཅིག་ང་རང་ཚོ་གདན་ས་དེ་ལ་ཅིག་གནང་ཐུབ་ན་བསམ་པ་འདྲ་བོ་རེ་བ་དེ་འདྲ་ཅིག་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་འདི་སྐབས་སུ་འདྲ་བོ་ཅིག་ཡིན་ནའང་ཅིག་ང་རང་ཚོ་ད་ཆ་ཚང་ཅིག་ཕེབས་ཐུབ་ཀྱི་མ་རེད། དེ་གྲྭ་པ་རྒན་པ་དེའི་ནང་ནས་ཅིག་མཁན་པོ་རྣམ་པ་དེ་ཚོ་རེ་རེ་གཉིས་རེ་མ་གིར་ཕེབས་ཐུབ་པ་ཡིན་ན་དེ་ནང་ཡང་མ་འོངས་པ་ལ་རིན་པོ་ཆེ་གི་ག་རེ་གནང་བཞག་པ་དེ་ཨང་ཡི་ཐག་འཛིན་དེ་ནས་ཡོང་དུས་དེ་ལ་གནང་ཐུབ་ཡ་འདྲ་བོ་ད་དེ་འདྲ་ཅིག་ཡོང་གི་རེད་འདྲ་བོ་ཅིག་ང་རང་གི་དེ་འདྲ་ཅིག་ག་རེ་ཞུ་དགོས་རེད། དེ་འདྲ་ཅིག་དེ་ནས་དྲན་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་སྐོར་ལ་ཡང་ད་དེ་ཚོ་ཅིག་ཁྱེད་རྣམ་པར་དེ་ག་ཅིག་ཐུགས་བསམ་བཞེས་ཡ་འདྲ་བོ་ཅིག་བསམ་འཆར་འདྲ་བོ་ཅིག་ཞུ་བ་ཡིན། དེ་དུས་མ་གཏོགས་གཞན་ལྷག་པ་ང་ལ་དམིགས་བསལ་གྱི་མང་པོ་ཅིག་ཞུ་རྒྱུ་མི་འདུག་ད་དཔེར་ན་ཡང་སྲིད་ཀྱི་སྐོར་དེ་ཚོ་ལ་ཁ་སང་ཁ་དྲོ་དང་པོ་ཚུགས་པའི་སྐབས་སུ་ལ་ཡང་ང་རང་ཚོ་གི་དེ་ན་སྐྱབས་རྗེ་ཚུལ་ཁྲིམས་རིན་པོ་ཆེ་ལ་སོགས་པ་ད་ཆ་ཚང་འཛོམས་ནས་ཡང་སྲིད་ཀྱི་ཟླ་བ་གང་མང་པོ་རང་ལ་དེ་ནས་ཞུ་ཡ་དང་དེ་ཙམ་མ་ཡིན་པའི་དེ་ནས་ཅིག་མ་འོངས་པ་ལ་ལྷ་ས་གླང་དར་ལ་སོགས་པའི་རྒྱལ་བ་ཀརྨ་པ་རེ་ཞུ་ཐོག་ཐག་ཆད་དེ་མི་སྲིད་ཡ་པོ་རེ་ཚོགས་ལ་དེ་ནས་རྒྱལ་བ་ཀརྨ་པ་གི་ད་གསུང་ཡོང་གི་རེད་བ། དེ་འདྲ་ཡིན་དུས་དེ་ནས་ཡང་སྲིད་ཀྱི་ཅི་ཟེར་ན་ང་རང་ཚོ་མི་སྲིད་མགྱོགས་པོ་ཅིག་ཡང་ཉི་མ་ཞིག་དེ་ཤར་བ་རེད། དེ་མ་ཤར་བ་ལ་དེ་ནས་ང་རང་ཚོ་ད་གཙོ་བོ་དེ་ནས་དབུ་ཁྲིད་ད་ཆོས་རྒྱལ་དབང་ཕྱུག་སྤྲུལ་སྐུ་དམ་ཆོས་དེ་མ་ཡིན་པའི་དེ་ནས་ང་རང་ཚོ་མཁན་པོ་དབུ་ཁྲིད་ལས་སྲིད་རྡོག་རྡོག་ཡོངས་ཀྱི་དེ་ནས་དཔེ་སེམས་ཤུགས་གཏོང་གི་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། ང་རང་འདྲ་བོ་ཅིག་ཡིན་ན་ད་དཔེར་ན་དེ་ནས་ཚོགས་པ་ཏ་རིག་13་ལ་འཛུགས་ཀྱི་ཡོད་རེད། ཏ་རིག་13་ལ་རྗེས་ལ་ང་སེར་ཀ་ལ་མཁན་པོ་ལྷ་ཡི་སྐུ་མདུན་དུ་ལམ་ཏོག་ཙམ་ཞུ་ཡ་དེ་ཞུ་ས་རེད། དེ་ཁ་སང་སྔོན་མ་ནས་ཅིག་འོ་ཟེར་ག་རེ་ཟེར། ནུབ་པ་རིན་པོ་ཆེ་སྐུ་མདུན་ཅིག་བོད་དུ་འདའ་བའི་དུས་ང་རང་ཅིག་ཁོང་གི་བཀའ་ཆོས་ཁ་ཤས་ཅིག་གོ་སོང་བགྱིས་སོང་ཅིག་དད་པ་འདྲ་བོ་མི་སྲིད་སྐྱེས་སོང་། དེ་འདྲའི་ཅིག་སླེབས་ན་བསམ་པ་འདྲ་བོ་བྱུང་། དེ་སྐབས་སུ་ཁོང་ཨ་ན་ཕེབས་པའི་སྐབས་སུ་དེ་ནི་ཁོང་གི་ག་རེ་ཞིག་རེད་ཅིག་ཞུས་ནས་ཁོང་གི་ཡར་སོང་འདུག་ཚེ་ཚེས་པ་16་སྐུ་གོང་མ་ཡིན་17་ནས་ཡར་ཤོག་གསུང་གི་འདུག་ཟེར་ཅི་ཟེར་ན་དེ་ལ་བདུན་ཕྲག་གཉིས་འདྲ་བོ་ཅིག་རེད་སོང་བ་ཡིན་ན་དེ་ནི་ཕལ་ཆེར་གནམ་ཚེས་པ་30་རྫོགས་དགོས་ས་རེད། དེ་ཡིན་ན་དེ་ནི་ཏ་རིག་1་ལ་ང་ཧོང་ཀོང་ལ་འགྲོ། ཧོང་ཀོང་ལ་དེ་ནི་མ་འགྲོ་ཡ་འདྲ་བོ་དེ་ནི་ཅིག་བཟོ་བ་ཡིན། དེ་ནི་ཅིག་ཐུགས་སྲས་དུ་བས་གཙང་མ་འདྲ་བོ་ཅིག་ དེ་འདྲ་ཅིག་རེད། དེ་ཐོག་དེ་ནས་ང་རང་ཡང་ཕ་ཡུལ་ཕར་སླེབས་ཚར་བའི་སྐབས་སུ་ལ་དཔེར་ན་ང་རང་ཚོ་བོད་ཀྱི་གནས་སྟངས་འདྲ་བོ་ཕྲན་བུ་ཅིག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་བོད་ལ་འདྲ་བོ་བྱས་ན་དབུས་གཞུང་ཟེར་མཁན་ཅིག་བཙུགས། དེ་ནས་དཔེར་ན་ཁོང་རྣམ་པ་མཁན་པོ་འཕྲིན་ལས་དཔལ་བཟང་གཙོ་བོ་བྱས་ནས་ང་རང་ཚོ་མི་བཞི་ཡི་དབུ་འཛིན་ཞུས་ཡོད་རེད། དེ་ནས་དེའི་རྗེས་ལ་དེ་ནས་གང་ཞིག་ཡོད་རེད། དེང་སང་གི་འཛིན་སྐྱོང་བྱས་ནས་ང་རང་འདྲ་བོ་ཅིག་ཡིན་ན་ཁོང་རྣམ་པ་གི་བཀའ་སློབ་གཞིར་བཟུང་ཐོག་ནས་ཞབས་ཕྱི་བྱས། དེ་ལས་ཅིག་དཔལ་འབྱོར་འདྲ་བོ་ཐོག་ནས་ཡིན་ན་འདྲ། གཞན་པ་ཅིག་དཔེར་ན་ཅིག་སྲིད་གཞུང་གི་མི་ཐུག་དགོས་ཡ་འདྲ་བོ་འདུག་དེ་ཚོ་ག་རེ་ཡིན་ན་ད་ཁོང་ཅིག་རེད་ས་མ་རེད། སྤྲུལ་སྐུ་ཤོག་ཤོག་ཟེར་བའི་སྐབས་སུ་ལགས་སོ་ལགས་སོ་ཟེར་ནས་འགྲོ་གི་ཡོད། དེ་འདྲ་ལ་བརྟེན་ནས་དཔེ་ཡ་ཅིག་ང་རང་སྔོན་མ་དང་མ་འདྲ་བར་གུ་ཡངས་པོ་འདྲ་བོ་དེ་འདྲ་ཅིག་ཡིན། དེ་ལ་བརྟེན་ནས་ལོ་ཁ་ཤས་ཅིག་ཏོག་ཙམ་ཉམས་ལེན་འདྲ་བོ་ཟེར་གི་མ་རེད་ཅིག་ད་ཅིག་གདམས་ངག་འདྲ་བོ་ཅིག་ཞུས་ནས་དེ་འདྲ་ཅིག་སོང་བསྡད་པ་ཡིན། དེ་འདྲ་ཡིན་ད། དེ་ཚོ་ཡང་དངོས་གནས་ཅིག་ཁོང་རྣམ་པ་གི་འཛིན་སྐྱོང་གནང་པའི་དུས་སུ་བཀའ་དྲིན་ལ་བརྟེན་ནས་ང་རང་དེ་འདྲ་གུ་ཡངས་པོ་འདྲ་བོ་དེ་འདྲ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ཕར་ཚུར་ལ་བཤད་ན་དགོངས་པ་རྫོགས་ནས་ད་མ་རེད་པ་ལ་གཙོ་བོ་ཅིག་ང་རང་གི་དུས་ཚོད་དངོས་གནས་ཅིག་ཉི་མ་གཅིག་ལ་འཕྲོ་བརླག་ཟེར་མེད་བསམ་པ་འདྲ་བོ་དེ་འདྲ་ཅིག་ཡོད། ད་ད་རེས་ན་ལས་ཚ་བ་སྐབས་སུ་དགོངས་ཚུལ་ཞིབ་པོ་ཞིག་དགོས་པ་ལ་ཚོགས་དེ་ཚོགས་ཚར་ཏེ་དེ་ནས་སྐྱབས་མགོན་ལྷ་ཡི་བུ་ལ་དགོངས་པ་ནས་ཅིག་ང་རང་གི་ཅིག་ཞི་བ་སྐོར་ཅིག་ཞུ་ཐུབ་ན་བསམ་པ་འདྲ་བོ་ཅིག་མོས་པ་ཆེན་པོ་ཅིག་ཡོད། ཁོང་རང་ཅིག་ཞུ་བ་དེ་ལ་ཡང་ཁོང་རང་ཡ་བསམ་ཚུལ་འདུག་དེ་ལ་ཞུས་དེ་ནས་ཅིག་དེ་ནས་ཁ་སང་ནས་ཚོགས་པ་ཚོགས་རེད། ད་ཡིན་ནའི་ཚོགས་པ་གྲོལ་ཏེ་ཚེས་པ་13་ཚོགས་ནས་13་དགོང་མོ་ཕར་འགྲོ་དེ་ནས་ཟེར་ནས་དེ་ཟླ་མ་ཟེར་ནས་ཅིག་ག་རེ་ཟེར་གི་ཅིག་གདམས་ངག་ཞུ་ཡ་འདྲ་བོ་དེ་འདྲ་ཅིག་ལས་ཀ་འདྲ་བོ་ཟེར་གི་མ་རེད། དེ་འདྲ་ཅིག་བྱེད་ཀྱི་ཡོད། མ་འོངས་པ་ལ་ཡང་ང་རང་གི་ཡིན་ན་ཡང་ཅིག་ད་གཙོ་བོ་དེ་ང་བོད་ལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པས་སོ་སོ་གི་ནུས་པ་གང་ཡོད་ཀྱི་ཐོག་ནས་སྔོན་མ་རིན་པོ་ཆེ་ཞལ་བཞུགས་པ་ལ་ལྟ་ཚད་ཅིག་ང་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ཞབས་ཕྱི་ཞུ་ཡོང་ཟེར་བ་འདྲ་བོ་ཁྱེད་རྣམ་པ་ལ་དེ་འདྲ་ཅིག་ཞུ་ཡ་ཡོད་མ་གཏོགས་དེ་ནི་གཞན་མི་སྲིད་མང་པོ་ཅིག་ཞུ་ཡ་མི་འདུག་དེ་འདྲ་ཡིན་ན་ད་ལྟ་ཨ་ནེ་དགོན་པ་འདྲ་བོ་ཅིག་ཡིན་ན་ཏོག་སྐྱོ་བོ་འདྲ་བོ་དེ་འདྲ་ཡིན་པ། ག་འདྲ་ཟེར་ན་སྔོན་མ་ཨ་ནེ་དགོན་པ་གསར་པ་འདྲ་བོ་ཅིག་རྒྱག་དེ་རྗེས་ནས་ཅིག་ཡར་རྒྱས་འདྲ་བོ་ག་ལ་གཏོང་དགོས་བསམ་པའི་སྐབས་སུ་ཡང་ཅིག་ས་འགུལ་འདྲ་བོ་ལས་ས་འགུལ་ལས་ཡང་དགོན་པ་ལ་ཤུགས་རྒྱག་དེ་འདྲ་ཟེར་ནས་དེ་ནས་ཨ་ནེ་དགོན་པ་དེ་དེ་ན་ཅིག་རྩིས་མེད་འདྲ་བོ་ཅིག་དེ་འདྲ་ཅིག་ལྷག་དགོས་ཏེ་དེ་ལ་ཅིག་ཨ་ནེ་དགོན་པ་དེ་ལ་ཡང་ང་རང་ཅིག་ད་ཡག་ཅིག་ཅིག་ཡག་པོ་ཅིག་ཡོང་ན་བསམ་པ་འདྲ་བོ་ཅིག་མེད། ག་རེ་ཟེར་ན་དེ་སོང་བས་བས་ལ་ཅིག་ཨ་ནེ་དང་གྲྭ་པ་བྱས་ན་ཨ་ནེ་དེ་ཅིག་གི་མ་འོངས་བསྡད་པ་བཟོ་འདྲ་ཅིག་འདུག་དེ་འདྲ་ཡིན་ཏོག་ཙམ་ཅིག་ང་རང་ཤོབ་རྒྱག་འགྲོ་བ་ཡིན་ན་ང་རང་ཚོ་མ་འོངས་པ་ལ་ཡེ་ཤེས་ཀྱི་བསྟན་པ་ལ་ཏོག་ཙམ་ཅིག་ཤ་ཚ་འདྲ་བོ་དང་མི་འདྲ་ཅིག་རེད་སོང་བ་ཡིན་ན་ཁྲ་འགུ་དགོན་པའི་ཁོངས་གཏོགས་འདྲ་བོ་ཅིག་རེད་སོང་ན་ཡག་པོ་ཡོད་ས་འདྲ་བསམ་པ་འདྲ་བོ་དང་། དེ་ནས་ལྷག་པར་དུ་དཔེར་ན་ང་རང་ཚོ་གྲྭ་པ་རྒན་པ་འདྲ་བོ་ཅིག་ཡིན་ན་མ་ནི་ད་དེ་མི་མང་པོ་ཞིག་གིས་ཅིག་སྐྱེ་རྒ་ན་འཆི་གི་གདམས་ངག་རེ་ཡོང་སྐབས་སུ་དུས་ཚོད་ལ་ཡར་བསྟན་མར་བསྟན་དེ་འདྲ་ཟེར་བསྡད་པའི་སྐབས་སུ་དེ་ནས་ཅིག་དུས་ཆེན་ཁག་འདྲ་བོ་ཅིག་མ་གཏོགས་པའི་དགོན་པ་ནང་ལ་ཞེ་དྲག་གྲྭ་པ་ཡོད་ཀྱི་མེད་པ་འདྲ་བོ་དེ་འདྲ་ཞིག་ཡོང་འདུག་དེ་ཨ་ནེ་དགོན་པ་ལ་ཞེ་དྲག་ཅིག་དེ་འདྲ་བསྟན་ཡོང་གི་མེད་པ་ཡིན་དུས་ཁོང་རྣམ་པ་ཅིག་དགོན་པ་ནང་ལ་ཡོད་འདུག་པའི་སྐབས་སུ་ལ་ང་རང་ཅིག་མ་འོངས་པ་ལ་ཅིག་ག་རེ་ཟེར་གི་རེད། ཅིག་སྤྱི་སྡེ་ཁག་གི་ཅིག་སྙན་སྒྲོན་ཟེར་ཡ་འདྲ་བོ་དང་དེ་ག་ནང་བཞིན་གྱི་ཅིག་སྒྲུབ་པ་ཚོགས་ཡ་འདྲ་ལ་སོགས་པ་ཅིག་ང་རང་མགོ་ལ་བཞག་ང་རང་གི་དཀའ་ལས་ཅིག་རྒྱག་ཚར་ན་ཨ་ནེ་དེ་ཚོར་ཏོག་ཙམ་ཕན་ཐོགས་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་ཡོང་གི། དེ་ལ་བརྟེན་ནས་ཅིག་ཟེར་ན་ཡང་ཨ་ནེ་ལ་ཏོག་ཙམ་ཏོག་ཙམ་ཅིག་མང་ཡང་མང་སོང་བ་ཡིན་ན་ད་དེ་ཚོ་ཅིག་ང་རང་ཚོ་བསྟན་པ་ལ་ཏོག་ཙམ་ཕན་ཐོགས་ས་འདྲ་བོ་རེད་བསམ་ས་འདྲ་བོ། དེ་འདྲ་ཅིག་ཡོང་གི་ཡོད། དེ་འདྲ་ཡིན་དུས་ཁ་སང་ང་རང་ཚོ་གི་བོད་ལ་ཅིག་མ་གི་ཅི་ལ་ཡོད་པའི་དེ་ནི་གང་ལྟར་བླ་གྲྭ་ཡོངས་རྫོགས་དེ་རིན་པོ་ཆེ་གི་སྐུ་རིང་སྐབས་སུ་ཡིན་ན་འདྲ་དགོངས་རྫོགས་སྐབས་སུ་ཡིན་ན་འདྲ་དེ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཁོང་ཚོ་རྒྱལ་སྤྱིའི་བཙན་གནོན་བྱས་ནས་ནུས་པ་གང་ཡོད་དེ་དེ་འདྲ་ཅིག་བསྟན་སོང་། མ་འོངས་པ་ལ་ཡང་དེ་དང་དེ་ནང་བཞིན་ཅིག་ཁོང་ཚོ་ག་ནས་ཅིག་ཁོང་རྣམ་པ་བཀའ་གནང་བ་ག་རེ་ཡིན་ན་ཡང་ཁོང་རྣམ་པ་གི་སྒྲུབ་དགོངས་ཟེར་དེ་འདྲ་བོ་དེ་ཅིག་ཞུས་ཟེར་ནས་ང་ལ་ཡང་ལན་འདྲ་བོ་དེ་ཅིག་ལེན་གྱི་འདུག་དེ་འདྲ་ཡིན་དུས་དེ་ནི་བྱ་ལས་རིན་པོ་ཆེ་གིས་དེ་ནང་བཞིན་ཅིག་གསུང་གི་འདུག་དེ་ནས་བྱ་ལས་ཆུང་སྲིད་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ཐ་ན་ཡིན་ན་མི་སྲིད་ཀྱི་བརྩེ་དུང་ཆེན་པོ་འདྲ་བོ་ཅིག་ཅིག་ང་རང་ཅིག་སྒུག་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་འདུག་དཔེར་ན་རྒྱུ་འབྲས་འདྲ་བོ་ཅིག་ཟེར་བའི་སྐབས་སུ་ལ་ཨང་དང་པོ་ཅིག་མ་རེག་པ་ཡིན་ན་ཁོ་རང་དཔེ་སྔོན་ནས་འདུག་ས་དེ་འདྲ་ཟེར། ག་དུས་ཡིན་ན་དེ་སོང་ཅིག་རྒྱུ་འབྲས་འདྲ་བོ་ཟེར་བའི་སྐབས་ལ་ཨང་དང་པོ་མིན་ན་གཉིས་པ་འདྲ་བོ་ཅིག་སླེབས་དེ་འདྲ་ཟེར། ཁོ་རང་ཅིག་ང་སྦྱང་དགོས་བྱེད་དགོས་རེག་དགོས་བསམ་པ་འདྲ་བོ་དེ་འདྲ་ཅིག་ཅིག་ཁོང་གི་རིགས་ཤིག་ཚོ་བར་དེ་འདྲ་ཅིག་འདུག་དེ་ད་ལྟ་ཡིན་ན་དཔེ་ཆུང་ཆུང་རེད། དེ་འདྲ་ཡིན་པའི་དུས་ཚོད་དེ་ལ་དཔེ་ཅིག་ང་རང་ཚོ་ཅིག་ད་ག་ཚོད་ཡིན་ན་ཐུགས་ཞུམ་མ་སོང་ཟེར་ཟེར། ད་ལྟ་འོང་ཞུ་ཡ་འདྲ་བོ་ད་དེ་འདྲ་ཅིག་འདུག་ཟེར་ཅིག་ཞུས་ཅིག་གི་དེ་ནས་ཅིག་ང་རང་ཡང་མ་འོངས་པ་ལ་ཅིག་པ་སེ་འདྲ་བོ་ཅིག་ཐུག་ཏོག་ཙམ་གུ་ཡངས་འདྲ་བོ་སླེབས་པས་ན། ཇི་སྲིད་མ་བསྡད་ན་ལོ་རེ་ལོ་རེ་ལ་ང་ཡང་ཅིག་ཐོན་སོང་བ་ཡིན་ན་དེ་ནས་ཚེ་འདི་གཉིས་ཀ་རེ་ཕན་ཐོགས་ཡང་ག་ནས་ཡིན་ན་ཡག་པོ་ཡོད་ས་རེད། དེ་འདྲ་འདྲ་བོ་ཅིག་དྲན་བསྡད་ཀྱི་འདུག་དེ་ཡིན་ན་ཡང་ད་ཅིག་གཞན་དབང་རེད་ཚར་བའི་སྐབས་སུ་དཀའ་ངལ་ཆེན་པོ་ཞིག་འདུག་དེ་ནས་དེ་ན་ཡོང་མཁན་དེ་ཚོ་གིས་ང་ཚོ་དེ་ལ་རང་དབང་རེད་འདུག་བསམ་ནས་ཅིག་ཆབ་སྲིད་ཀྱི་ལས་ཀ་འདྲ་བོ་དེ་འདྲ་ཡིན་ན་ཐེ་གཏོགས་དེ་མ་སོང་པ་ཡིན་ན། དཔེ་ཡག་པོ་ཅིག་ཡོད་ས་རེད་བསམ་པ་འདྲ་པོ་ཅིག་འདུག་ད་དེ་སངས་རྒྱས་བསྟན་པ་སྤེལ་ཟེར་བའི་སྐབས་སུ་ལ་ང་རང་ཚོ་གི་ཅིག་གཞི་སེམས་གཉིས་ཀ་དེ་གི་ཅིག་ཡག་པོ་ཅིག་ཤུགས་རྒྱག་དགོས་ཀྱི་རེད། གཞི་སེམས་གཉིས་ཀ་ཤུགས་རྒྱག་ན་ཡག་མ་འབྲེལ་བ་ཡོང་དགོས་ཀྱི་རེད། དཔེར་ན་དེ་ནི་བྱ་བ་རྒན་པ་ཚོ་དང་དེ་དབུ་བཞུགས་དེ་ནི་དབུ་འཛིན་རྣམས་ལ་མར་ཕེབས་ང་རྒྱལ་གྱི་ཡག་ཡོང་གི་རེད་ཟེར་ནས་ཅིག་འཕྲལ་ཕུགས་འདྲ་བོ་ཅིག་དེ་འདྲའི་ཅིག་རེད་སོང་བ་ཡིན་ན་དེ་ནི་ང་རང་ཚོ་མ་འོངས་པ་ལ་ཅིག་ལ་ཁྲ་མོ་དགོན་པ་ཟེར་གི་རེད། ལ་ཕ་ནང་སོང་ནོ་ཞིག་རེད་མ་གཏོགས་བདེན་པ་ཅིག་ཡིན་ཚུལ་དེ་ནི་སེམས་ཁ་ལ་ཉེ་བ་འདྲ་བོ་ཅིག་དེ་གི་རྒྱུད་དང་དོན་དུ་ང་རྒྱལ་གྱི་དོན་དུ་དེ་ཚོ་ཆ་ཚང་ཡག་མ་ཤེས་དེ་འདྲ་རེད་སོང་ན་དེ་འདྲ་ཡག་པོ་ཅིག་ཡོད་རེད། ཡང་ཁ་ཤས་ཅིག་གིས་དེ་རིང་ཅིག་ཆབ་སྲིད་ཀྱི་ལས་ཀ་འདྲ་བོ་དང་དེའི་ཁོངས་གཏོགས་འདྲ་བོ་དང་ཨ་རུ་བར་སེ་ཡག་མ་འཇོག་མང་པོ་ཅིག་རེད་སོང་ན་ང་ཚོ་ཡག་ཡོང་གི་ཡོད་མ་རེད། ཁྱེད་རྣམ་པ་མར་ཕེབས་བསམ་གི་དེ་ཚོ་མི་ཕེབས་ཟེར་འགྲོ། ད་དེ་འདྲ་ཅིག་ལོ་རེ་འགྲོ་ས་རེད་འགྲོ། དེ་དེང་གི་གཙོ་བོ་དེ་ང་རང་ཚོ་སྐྱབས་རྗེ་རྡོ་རྗེ་འཆང་གི་སྐུ་ཚེ་གོང་མ་ལ་དེ་ནི་ཆབ་སྲིད་ཀྱི་ལས་ཀ་ཟེར་མཁན་དེ་རྩ་བ་ཉིད་ནས་དེ་ནི་ལས་མ་མྱོང་བ་དམ་པའི་ཆོས་མཛད་པ་འཕྲིན་ལས་ཤ་སྟག་ལ་བརྟེན་ནས་ད་རེས་ང་རང་ཚོ་གི་ཆོས་ཀྱི་སུ་དང་སུ་ཡིན་ན་ཡང་རིན་པོ་ཆེ་ལ་དམ་ཚིག་གཙང་མ་དེ་ག་ནང་བཞིན་དེ་ལ་ཕེབས་ཡོང་མཁན་དེ་ཚོ་དགོངས་ན་ནི་དད་པ་མང་པོ་ཡིད་ཆེས་ཡང་དག་པ་དགོས་པར་ཕེབས་ཡོང་མཁན་ཤ་སྟག་ཅིག་རེད་མ་གཏོགས་དེ་མིན་རྩ་བ་ཉིད་ནས་མེད་ལྟ་བུ་བྱུང་ཚེ་དེ་འདྲ་ཅིག་རེད། དེ་ཡིན་དུས་སོགས་པ་ལ་ད་ང་རང་གི་ཅིག་སྐད་ཆ་ཅིག་བཤད་ཟེར་བའི་སྐབས་སུ་ལ་གཙོ་བོ་ང་རང་གི་ག་རེ་ཚོར་བ་འདྲ་བོ་ང་རང་གི་ག་རེ་དྲན་པ་འདྲ་བོ་དེ་ནང་ནས་མ་དེ་འདྲ་ཅིག་ག་རེ་ཟེར་རེད་མ་ཞུས་བཞག་པ་རེད། དེ་འདྲ་ཡིན་དུས་དེ་ནས་བོད་ལ་ཅིག་ཡིན་ན་ཡང་གཙོ་བོ་ཅིག་སྲིད་གཞུང་གི་ད་ལས་ཀ་ག་རེ་ཟེར་ཡིན་ན་བཀའ་ག་རེ་གནང་ན་ལགས་སོ་བདེ་སོ་ཟེར་ཡིན་དུས་རྒྱུ་ཅིག་རེད། དེ་ལས་ཚིག་གི་དགའ་ལ་ཚིག་དེ་ལས་དགའ་བ་ཅིག་དེ་ནས་ང་རང་ཚོ་ཅིག་བསམ་བློ་གཏོང་དགོས་མེད་དེ་མ་གཏོང་བའི་རྒྱུ་མཚན་དེ་ག་རེ་ཟེར་ན་མི་མང་པོས་དགོན་པ་ལ་སྐད་ཆ་བཤད་མྱོང་། དཔེར་ན་སྐྱབས་རྗེ་དུང་མོ་ཆོས་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱས་བསྡད་ཡ་དེ་ཁོང་རང་བཞུགས་ཤེས་པ་ལ་བརྟེན་ནས་བྱུང་བསྡད་པ་རེད། ང་རང་ཚོ་གི་དེ་ནས་ཁྲི་ས་སྐྱ་ནི་དེ་རིན་པོ་ཆེ་རེད། རིན་པོ་ཆེ་གི་དེ་འདྲའི་སྐུ་ཚེ་གོང་མ་ཡིན་ཡིན་པ་རེད། ང་རང་ཚོ་གི་དེ་དང་དེ་ནང་བཞིན་ཅིག་འགྲོ་ཐུབ་པ་ཡིན་ན་དེ་རིན་པོ་ཆེ་གི་ཐུགས་དགོངས་ཡོངས་སུ་རྫོགས་ཀྱི་རེད་ཟེར་ནས་དེ་འདྲ་ཅིག་ཞུས་བསྡད་པ་ཡིན། དེ་འདྲ་ལ་བརྟེན་ནས་དཔེར་ན་ཐབས་གཉིས་ལ་མ་སོང་བའི་གི་ལས་ཀ་ཅིག་ལས་པ་ལ་བརྟེན་ནས་དེ་ནས་ཅིག་ག་རེ་ཟེར་ཅིག་ཡོང་ཐུབ་ནི་ཡིན་ན་ཡང་ང་རང་ཚོ་ཅིག་ག་རེ་ཟེར་ཅིག་ག་རེ་ཟེར་ཅིག་ལྟར་སྣང་གང་གི་ཐད་ནས་ཅིག་གྲུབ་ཆ་མེད་པའི་བར་དུ་དེ་མ་ཡིན་པའི་གི་གཞན་པའི་གི་ཚུལ་ནས་ཡང་ལྟར་སྣང་གང་མེད་པའི་བར་དུ་ད་དེ་འདྲའི་ཅིག་ཆགས་བསྡད་ཡོད། དེ་ལ་བརྟེན་ནས་དེ་ནས་ང་རང་ཚོ་ཡག་ཤོས་མ་རིན་པོ་ཆེ་སྐབས་སུ་དེ་ན་མཛད་སྒོ་སྐབས་སུ་མ་ཡིན་དགོན་གྱི་སྐབས་སུ་མར་ཕེབས་ཐོག་ད་ནང་བཞིན་དུ་དེ་ནས་ང་རང་ཚོ་གི་ད་ལྟ་ཡིན་ན་ང་རང་ཡོད་ཡོད་ཡོང་དུ་དེ་ནས་དེ་མ་ཡིན་པའི་ཁྱེད་རྣམ་པ་ཡིན་ན་མར་ལ་སོང་དུ་ཤོག་ཕེབས་དགོས་ཀྱི་རེད། དེ་ནས་དེ་ནས་ཕེབས་རོགས་བྱེད་ཞུ་ཡ་དང་ལྷག་པར་དུ་དེ་ནས་གྲྭ་བ་རྒན་པ་དེ་ཚོ་ཅིག་མ་འོངས་པ་ལ་རེ་རེ་གཉིས་རེ་ག་ཚད་ཡོད་ཁྱེད་རྣམ་པ་ཕེབས་ཐུབ་ན་ཡང་ཕེབས་རོགས་བྱེད་ཞུ་ཡ་ཟེར་བ་དང་ང་མ་གི་ཅིག་སླེབས་སོང་ན་ངས་སྐུ་མཁྱེན་བྱེད་ཀྱི་རེད། སྐུ་མཁྱེན་གྱིས་ཟེར་མེད་བསམ་པ་འདྲ་པོ་དེ་ཚོ་རྩ་བ་ནས་མ་བྱུང་། མ་གི་དེ་ལྟད་མོ་རུ་ཅིག་རེ་བསྡད་པ་དང་སྒོ་དར་བསྡད་པ་དང་མ་གི་བསྡད་པ་དེ་ང་རང་ཚོ་ཆ་ཚང་འཆམ་ཅིག་རེད། དེ་འདྲ་ཡིན་ནས་སྒོ་དར་བསྡད་པ་སྐུ་མཁྱེན་བྱེད་དགོས་ལྟད་མོ་རུ་ཅིག་འདྲ་འདྲ་རོགས་དེ་རེད། དེ་འདྲའི་རྩ་ནས་ཀྱང་མ་སོང་བ། ཁྱེད་རྣམ་པ་ག་ཚོད་ཕེབས་ཐུབ་ན་དཔེ་ཡག་པོ་འདུག་དཔེར་ན་མཁན་པོ་ཟླ་བ་དང་བླ་མ་ཀུན་མཁྱེན་ལགས་དང་བླ་མ་བསོད་ནམས་ཁོང་རྣམ་པ་དེ་ཚོ་ཡར་མར་གོང་མ་ཕེབས་ཡོད། དེ་ལ་བརྟེན་ནས་ང་རང་ཚོ་གྲྭ་བ་ཡོངས་རྫོགས་ཁྱེད་རྣམ་པ་མཚན་ཤེས་ཀྱི་རེད། ཤེས་ཚོར་གྱི་རེད། དེ་ག་ནང་བཞིན་གྱི་དེ་ལ་ཅིག་སེམས་པ་ཉེ་བ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་དང་དེ་ནང་བཞིན་གཙོ་བོ་དེ་ཆོས་སྐྱོང་དབང་ཕྱུག་རིན་པོ་ཆེ་དང་སྤྲུལ་སྐུ་དམ་ཆོས་ལགས་ཀྱིས་ཡོང་ནས་ཡོང་ནས་ཁ་སང་མང་པོ་ཅིག་ཞུས། ཁྱེད་རྣམ་པ་གཙོ་བོ་བྱས་ནས་དེ་ག་ཅིག་ཕེབས་རོགས་ཞེས་ཞུ་ཡ་དང་། དེ་ནས་མ་འོངས་པ་ལ་ཡང་བོད་ནས་ཡོང་ལ་ཡོད་ལ་དེ་ནས་ཅིག་ང་རང་ཚོ་གྲྭ་བ་དེ་ཚོ་ཡི་ལས་དེ་མ་ཡིན་པའི་ང་རང་ཚོ་གི་ཆེད་དེ་ཨ་ཅི་ཟེར་གི་མ་རེད། ཅིག་ང་རང་ཚོ་ཁྲ་འགུ་དགོན་གྱི་ཁོངས་སུ་གཏོགས་པར་དེ་ཚོ་ད་དེ་ན་སླེབས་ཡོད་པའི་སྐབས་སུ་ལ་ཅིག་ཅིག་ནི་རིན་པོ་ཆེ་གི་སྐུ་གདུང་གཉིས་ནས་བསྟན་པ་རྒྱས་ཡོད་བསམ། དེ་ན་སླེབས་ཡོད་པའི་སྐབས་སུ་ཁྱེད་རྣམ་པ་ག་ཡིན་ན་དེ་ཅིག་སྣེ་ལེན་ཡག་པོ་ཅིག་གནང་། དེ་འདྲ་རེད་བསམ་ནས་ཡག་པོ་ཡོད་རེད། ཆགས་འདུག་མ་ཕེབས་ན་ཡང་རང་གི་ཆུང་ཡིན་པ་ཡག་པོ་དེ་ཕེབས་ན་རང་གི་ཆུང་ཡིན་པ་ད་དེ་འདྲ་ཡག་པོ་ཅིག་རེད་བསམ་ན་དེ་བས་ཅིག་ཡག་པོ་ཡོད་ས་རེད་འདྲ་པོ་ད་ང་རང་གི་དེ་འདྲ་ཅིག་དྲན་གྱི་འདུག་དེ་ཁྱེད་རྣམ་པ་ལ་འདི་ཅིག་ལྟ་ཟེར་གྱི་ཁྱེད་རང་གི་ཞུ་ཡག་ང་རང་གི་ཡོན་ཏན་གྱི་གོ་ལེ་ཡིན་ན་ཅིག་མི་འདུག་དེ་ཡིན་ན་ཡང་ད་ཅིག་ང་རང་གི་ནི་ཅིག་ང་རང་ཚོ་ཁ་མ་ལ་ལ་མ་ཞུ་མ་བྱས་པ་ཚོ་ན་ཐད་ལ་བྱས་ཡོང་ཟེར་གྱི་འདྲ་པོ་ཅིག་དེ་འདྲ་གཏམ་དཔེ་ཅིག་ཡོད། དེ་ནང་བཞིན་ཅིག་ང་རང་གི་ཅིག་དེ་སྔ་ཡིན་ན་ཅིག་ག་རེ་ཐོག་ཐོག་ཞུ་བ་ཡིན། མ་འོངས་པ་ལ་ཡང་དེ་ལས་ཀྱང་ཅིག་ལྷག་བསམ་རྣམ་དག་གི་སྒོ་ནས་ཅིག་ག་ཚོད་ཐུབ་ཐུབ་དེ་ང་རང་ཚོ་གི་ཁྲ་འགུ་དགོན་པའི་འཛིན་སྐྱོང་ག་ཚོད་རེ་ཡར་རྒྱས་ཡོང་ཡ་ཆེད་དུ་ང་རང་གི་ལྷག་བསམ་རྣམ་དག་ལ་དེ་ནས་ཞབས་ཕྱི་ཞུས་ཡོང་བསམ་པ་འདྲ་བོ། ལྷག་པར་དུ་དེ་ནས་ང་རང་ཚོ་ཅིག་ད་ལྟ་དབུས་གཞུང་ཟེར་གཙོ་བོ་ར་དབུས་གཞུང་གི་དེ་ནས་ག་རེ་བཀའ་སློབ་གནང་ཡོང་བ་ཡིན་ན་ཡང་དེ་ང་རང་ཚོ་ཅིག་དེ་སྔ་ཡིན་ན་ཞབས་ཕྱི་ཞུས་པ་ཡིན། དེ་མ་འོངས་པ་ལ་ཡང་དེ་ནས་ཞབས་ཕྱི་ཞུ་བསམ་པ་འདྲ་བོ། ད་དེ་འདྲའི་ཅིག་ཡོད། དེ་འདྲ་ཡིན་ན་དེ་ནས་ཁྱེད་རྣམ་པ་ལ་དེ་དང་དེ་ནང་བཞིན་ཅིག་ཡོང་རྒྱུ་ཞུ་ཡ་འགྲོ་འདུག་དེ་ནས་མ་འོངས་པ་ལ་ཅིག་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་ལ་ ལ་ཆོས་ཀྱི་དབང་ཕྱུག་གཙོ་བོ་གནང་ནས་ནི་ང་འདྲ་བ་ཅིག་ཡིན་ན་ལམ་སང་ལམ་སང་ཡོང་དང་གསུང་རིན་པོ་ཆེ་ཏོག་ཙམ་ཕེབས་ལས་སླ་བོ་རེད། ད་ཁོང་རྣམ་པ་གཙོ་བོ་དང་རྒྱལ་བ་ཀརྨ་པ་ལ་ཡེ་ཤེས་སྨོན་ལམ་ཟེར་བའི་སྐབས་སུ་སྐོར་ར་ཞབས་བརྟན་འགྲོ་དགོས་ཡ་འདྲ་བོ་ཅིག་ཨ་ནི་མང་པོ་ཞིག་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ན་ཡང་དེ་ནས་ལམ་སང་ལམ་སང་ང་རང་ཚོ་དབུས་གཞུང་གི་ཡིན་དཔེར་ན་མ་ན་ཚ་ལི་ན་ཀི་དང་དེ་ང་རང་ལ་ཡིན་ན་ཡང་དེ་འདྲ་ཞིག་ཐད་ཀར་ཅིག་གནང་ཡོང་པ་ཡིན་ན་དེ་འདྲ་ཅིག་དཔེ་མི་སྲིད་པའི་ཅིག་སྟབས་བདེ་བོ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་ས་རེད། དེ་འདྲ་ཡིན་དུས་ནམ་ཡིན་སྲིད་ཅིག་ང་རང་ཚོ་འགྲོ་དགོས་ཡ་རེད་ཞུ་ཡ་ཡིན། ད་ང་རང་ཚོ་མི་སྲིད་ཅིག་ད་གྲྭ་པ་རྒན་པ་ལ་རྒན་པའི་གི་ཚུགས་ཅིག་དགོས་རེད། ངས་ཁ་སང་ཨ་མ་ལ་ལབ་ཡིན། ཨ་མ་ལོ་84ཡར་ཙམ་ཅིག་རེད། ཨ་ནི་ལྟོ་ཟ་མ་བྱས་རུང་ད་ལོ་80རེད་ཚོ་ད་ལོ་80གི་རྣམ་པ་ཅིག་དགོས་རེད། དེ་ལོ་80གི་རྣམ་པ་དེ་ག་རེ་དགོས་ཟེར་ད་ཨ་མ་ཁྱེད་རང་མ་ཎི་འདོན་ཡ་ཆུ་ནང་འགྲོ་ཡ་ཅིག་རེད། གཙོ་བོ་ཆུ་ལུག་ཞིག་རོགས་ལྟ་དགོས་མ་རེད། དཔེར་ན་ང་ཚོ་ནང་ན་ཨ་མ་ངེད་གཉིས་རྒན་ཤོས་རེད། ངེད་གཉིས་ཆུང་དུས་དེ་ག་ཚ་ཚ་ནས་ལྟ་ཉན་གི་མ་རེད། ཁོ་རང་ཚོ་གི་ག་རེ་སྤྲད་ཡིན་ན་དེ་ཟ། དེ་ང་གཉིས་འདུས་ཀྱི་དེ་རེད་ཟེར་གི་རེད། དེ་ཅིག་ལ་ཡིན་དེ་ནང་བཞིན་ཅིག་གྲྭ་པ་ཡང་ལོ་སོ་སོ་ཆེ་ཡོང་སྐབས་སུ་ལ་གྲྭ་པ་ལ་རྒན་པ་ལ་རྒན་པའི་གི་དེ་ནི་སོར་ཞིག་འདུག་ཡོད་ཀྱི་སྒྲུབ་པ་ཉམས་ལེན་བྱེད། དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་ཀྱི་ཉམས་ལེན་ཡང་དག་པ་ཅིག་མ་ཤེས་ན་ནི་ཚོགས་ཀྱི་ཚོགས་ཀྱི་ཚོགས་ཀྱི་ཉམས་ལེན་མ་ཤེས་ན་ཀྱི་སྒྲུབ་པའི་གི་ཚོགས་དང་ཟེར་ནས་ཀྱི་ལོ་དང་ཟླ་བ་ཟེར་གི་འདྲ་བོ་ཤོག་བུ་ཁ་ཤས་ཚང་འདུག་ཀྱི་འདུག་སོགས་པ་ད་ཀྱི་སྤུ་གུ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་མི་ཐུབ་ཡག་ད་ཟེར་ས་ཧ་ལས་པ་ཡག་པོ་ཅིག་རེད། གྲྭ་པ་རྒན་པ་རེད་ཚར་བའི་སྐབས་སུ་ནི་ད་ཚང་འདྲ་བོ་ཞིག་གི་ཚང་མ་འདྲ་བོ་དེ་ཅིག་རེད་བསམ་ནས། དེ་ཡག་པོ་རེད། དེ་ཡིན་ན་དེ་ནི་གྲྭ་པ་རྒན་པ་རེད་བསམ་པའི་དཀའ་ངལ་འདིའི་ཐོག་གི་མི་འདུག་ཡིན་ན་ཡང་དེ་ནི་ཅིག་ཕྱི་རྒྱལ་ཁག་ཏུ་སོ་སོ་འགྲོ་ཚེ་ན་ནི་དཔེ་མི་སྲིད་རྐང་ལག་བདེ་བོ། དེ་ནི་ཞེ་དྲག་ཡང་འགའ་ཡང་ཉུང་ཡང་མེད་ལ་ག་ལ་ཡང་མི་འགྲོ་ཐོག་ཅིག་ཚོགས་པ་ཚོགས་རྒྱུ་ལ་ནི་གང་ལྟར་ཅིག་ང་ལོ་ཆེན་པོ་ཡིན་ཟེར་གི་འདྲ་བོ། ད་ངས་སྔོན་མ་ལས་ཀ་མང་པོ་ལས་ཚར་བ་ཡིན། ད་ཡོང་གི་མི་འདུག་ཟེར་བ་འདྲ་བོ་མ་ཡིན་པ། སྔོན་མ་ལས་ཀ་ལས་ཀྱི་ཅིག་ང་རང་གི་སེམས་ནང་རེད་དེ། ཡིན་ན་ཡང་དེ་གི་སེམས་ནང་ཆེ་བ་ཅིག་དེ་ག་རེ་གི་སེམས་ནང་ད་དངོས་གནས་ཡིན་ནི་ཅིག་སྒྲུབ་པ་ཉམས་ལེན་སྒོམ་ཁ་ཅིག་དེ་མི་སྲིད་གལ་ཆེན་པོ་རེད། དེ་ང་རང་འདྲ་ཞིག་ཡིན་ན་ཡང་ད་མ་འོངས་པ་ལ་ཅིག་ག་ཚད་ཡིན་ན་ཅིག་གདམས་ངག་འདྲ་བོ་ཤོད་ནས་ཅིག་དགོན་པ་ནང་ལ་འདྲ་བོ་ཐོབ་པའི་བསམ་བློ་ནི་དངོས་གནས་དྲང་གནས་དེ་འདྲ་ཞིག་ཡོད། དེ་འདྲ་ཡིན་དུས་དཔེར་ན་ན་ནིང་ང་ཡང་དེ་ཁོང་ཡང་སྤྲོ་ཚོགས་ཀྱི་སྐབས་སུ་ལ་མ་གི་ཅིག་རྐང་བྱེད་ས་འདྲ་བོ་རྐང་ཧྲིལ་ཞུ་ས་འདྲ་བོ་ཁང་པ་ཅིག་པ་རྒྱག་ཡོད། དེ་བྱེད་ས་དེ་གཙོ་བོ་གཉིས་ཆ་གོང་མ་རེད། དེ་ག་རེ་རེད་ཟེར་ན་དེ་སོང་ད་རྒྱ་ནག་པ། རྒྱལ་བ་ཀརྨ་པ་དང་མུ་ཟུར་རིན་པོ་ཆེ་དང་དེ་ནས་ད་སི་ཏུ་རིན་པོ་ཆེ་ལ་སོགས་པ་ལ་མང་པོ་ཅིག་ཞུ་བ་ལ་ཞུ་ཅིག་ཅིག་ཅིག་ང་ཅིག་སླེབས་པའི་སྐབས་སུ་ཁོང་རྣམ་པ་ལ་དེ་དངོས་གནས་དྲང་གནས་གཙོ་བོ་ངས་ག་རེ་ཟེར་གི་ད་དཔེ་སེམས་ཆགས་སྡང་དེ་ཆགས་ས་འདྲ་བོ་ཟེར་གི་རེད། ད་དེ་ནས་ཅིག་ཅིག་དེ་འདྲ་ཅིག་རེད་ནས་མ་སླེབས། དེ་ནས་ཅིག་མ་སླེབས་ས་དེ་བཀའ་ཅིག་ཕུལ་གི་ཤུགས་ཅིག་ཞུ་དགོས་ཀྱི་འདུག་ཐོབ་དགོས་ཀྱི་འདུག་ཟེར་ནས་ཡར་བྱུང་མ་བྱུང་ཟེར་ཞེ་དྲག་གཏོང་མཛད་ས་འདྲ་བྱས་ནས་ཁྱེད་འདྲ་འདུག་ས་འདྲ་བྱས་ཡོད་ཚ། ག་ལེ་ག་ལེ་ཉི་མ་ཞིག་རྒྱབ་ལ་སོ་ཁ་ཅིག་དང་སུ་གྲོང་ལོག་འགྲོ་ས་ལ་ཡར་འགྲོ་མར་འགྲོ་དེ་ག་ཅིག་པ་ལ་ཉམས་ལེན་བྱེད་ས་མི་འདུག་ཟེར་གྱི་འདུག་དེ་འདྲ་ཅིག་རེད་འདུག་དེ་ནི་ངོ་མ་ངས་ཅིག་ཡང་ཅིག་ཡུལ་ཉག་འདྲ་བོ་དེ་རིགས་ཀྱི་ཕྱོགས་ནས་དེ་འདྲ་ཅིག་སྒྲུབ་ཁང་འདྲ་བོ་ལས་ཐོག་ན་ས་ཆ་ཡག་པོ་འདུག་དེ་འདྲ་བསམ་སོང་། ཡིན་ན་ཡང་ད་དེང་སང་སྲིད་ཇུས་དེ་དེ་འདྲ་ཅིག་ཡོང་གི་མི་འདུག་དགོན་པ་ནང་ན་ཁོངས་མི་30ཡོད་པ་ཅིག་རྒྱག་ཡོད། སྙིང་པོ་བཀྲ་ཤིས་ཙམ་འདུག་ས་དེ་འདྲ་ཅིག་ལས་ཡོད། དེ་འདྲ་ཡོད་དེ་མ་འོངས་པ་ལ་ཅིག་རྒྱ་གར་སློབ་མ་འདྲ་བོ་དང་དེ་ཚོ་ཚེ་གི་སློབ་མ་དེ་ཚོ་ཐ་ནས་ཅིག་དངོས་གནས་དྲང་གནས་ཅིག་ག་ལ་གང་འཚམ་ཅིག་ང་རང་ཚོ་གི་ཕན་ཚུན་ཐུག་སོང་ན་དེ་ནས་ཅིག་རིན་པོ་ཆེ་ཡིན་ཟེར་སློབ་མ་ཡིན་ཟེར་སླེབས་ཡོད་ན་ཡང་དེ་ཚོ་ལ་ཡང་ཅིག་མ་ན་སླེབས་ཚར་དུས་རྔན་པ་འདྲ་བོ་ཅིག་ཅིག་ད་ག་ནང་བཞིན་དུ་དེ་ནས་ཅིག་ང་དགོན་པ་ལ་གཅིག་མེད་གཉིས་མེད་ཟེར་ནས་སྡུག་སྡུག་ཆགས་ཏེ་མང་པོ་ཅིག་ཤི་འགྲོ་རེད་ན་རྔན་པ་འདྲ་བོ་ཅིག་མ་ཡོད་ན་དེ་ཡོང་གི་མི་འདུག་བསམ་ས་འདྲ་བོ་དེ་འདྲ་བྱུང་། དེ་ཚོ་སླེབས་ཡོད་ན་ཡང་ཅིག་སྣེ་ལེན་བྱ་ས་དངོས་གནས་དྲང་གནས་དེ་ཚོ་ལ་ཅིག་དམ་པའི་ཆོས་ཀྱི་སྒོ་ནས་འབྲེལ་བ་ཡག་པོ་ཅིག་རེད་བསམ་པ་ཡིན་ན་དེ་ཅིག་ཡག་པོ་ཡོང་ས་རེད་བསམ་འདྲ་བོ་ད་དེ་འདྲ་བྱས་ནས་ང་གཉིས་དེ་འདྲ་ཅིག་ལས་པ་ཡིན། དེ་འདྲ་ཡིན་དུས་ཅིག་ག་རེ་འདྲ་བོ་ཅིག་ཡིན་ན་ང་རང་ཅིག་ལྟ་ཡོད་ཐུབ་ཅིག་རོགས་རམ་འདྲ་བོ་དེ་འདྲ་ཅིག་ཡིན་ན་ཅིག་དངོས་གནས་དགོས་ཀྱི་རེད། ངས་ཡོད་ཅིག་ཁྱེད་རྣམ་པ་ལ་མ་འདྲ་ས་དགོས་རེད། དེ་ཡིན་ན་ཡང་ཅིག་སྔོན་མ་ང་རང་ག་ཚོད་ཡོད་པ་དེ་རྒན་པ་ལ་གཏོང་དེ་ཅིག་ཅིག་མཚམས་དེ་མཚམས་དེ་ལྟ་བུ་སྐབས་སུ་དེ་ལོ་གཅིག་དགོན་པ་ནང་དེ་མི་ཡོང་ཚེ་ཅིག་ཉམས་ལེན་འདྲ་ཞིག་དེ་ལྟ་བ་ཁ་ས་ཁ་སང་མཚམས་དེ་དེ་རེད་སོང་། དེ་ལ་མི་ཅིག་ཉམས་ལེན་ཐད་ཀ་ན་སླེབས་དེ་དེ་རེད་སོང་བ་རེད། དེ་འདྲ་ཡིན་ན་ཅིག་ཡང་མ་ཁ་ཤས་ཤིག་རོགས་འགྲོ་ཡ་འདྲ་བོ་མ་བྱུང་གི་དེ་འདྲ་བོ་བྱུང་མ་སོང་། དེ་འདྲ་ཡིན་ན་སོང་ད་གོང་དུ་ཞུ་ཡ་འདྲ་བོ་མི་སྲིད་དེ་འདྲ་ཅིག་ཞུ་རིག་ལ་དེ་ནི་དཔེར་ན་སྤྲུལ་སྐུ་དམ་ཆོས་འདྲ་བོ་ཅིག་ཡིན་ན་ནི་ང་རང་ཚོ་ཕར་ལྟ་ས་ལ་ནི་དངོས་གནས་དྲང་གནས་ཅིག་དེ་སོང་སྤྲུལ་སྐུ་མི་ཆེན་པོ་ཆ་ཚང་ཚང་མང་པོ་ཅིག་ཡོད་རེད། ག་ནས་ཡིན་ན་ཞབས་འདེགས་ཞུ་བདེ་བ་ཅིག་མི་འདུག་མི་འདུག་དེ་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ཅིག་ང་རང་ཚོ་གི་རིན་པོ་ཆེ་ཞབས་ཞུ་བདེ་བ་ལྟ་ཟེར་ན་ནི་ལྷག་པར་དུ་ད་རིང་འདྲ་བོ་ཅིག་ག་བ་ཕེབས་ག་ན་བྱེད་ཟེར་ན་ཡང་དཔེ་གནང་མ་ལས་དེ་འདྲ་ཅིག་འདི་ཡོད་རེད་གཏོང་འདུག་འདུག་དུས་ཚོད་ལ་ཅིག་ང་རང་ངོས་ནས་ཧ་ལས་དགོས་པའི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་མཐོང་སོང་། དེ་འདྲ་ཡིན་དུས་དུས་ཚོད་ཡིན་ན་ཡང་མ་འོངས་པ་ལ་ཡིན་རུང་ཅིག་དེ་ནང་བཞིན་ཅིག་མ་འོངས་པ་ལ་ཡིན་རུང་ཅིག་ད་འབད་བརྩོན་གནང་རོགས་ཞེས་བཤད་ཡ་འདུག་ཆོས་རྗེ་དབང་ཕྱུག་འདྲ་བོ་ཅིག་ཡིན་ན་དངོས་གནས་ཁོང་དེ་ལ་ཡོད་དེ་ངས་དེ་འདྲ་ཅིག་མང་ཉུང་སོ་ཞུ་སྐད་ཆ་རྩ་བ་ཉིད་ནས་མེད། ད་སོ་ང་རང་འདྲ་བོ་ཅིག་ཡིན་ན་ད་ཁོང་དཔེ་ཀུན་སློང་ཆུང་ཆུང་ཅིག་རེད། ཀུན་སློང་ཆུང་ཆུང་ཅིག་རེད། ད་དེ་འདྲའི་གི་ཛ་དྲག་གི་གནས་ཚུལ་དེ་འདྲ་ཞིག་ང་རང་ཚོ་ཁྲ་འགུ་དགོན་པ་ལོ་རྒྱུས་ཐོག་ལ་བྱུང་བ་ཡིན་ཟེར་དེ་འདྲ་ཅིག་གནས་ཚུལ་ག་རེ་ཡིན་པ་ད་ཁོང་ག་འདྲ་འདྲ་ཅིག་ཡིན་ན་བསམ་གི་འདུག་དེ་འདྲ་ཅིག་བྱུང་དུས་རིན་པོ་ཆེ་མར་སྙུང་ནས་བཞུགས་དེ་ལ་དགའ་བསུ་ལ་ཡོང་དེ་ནི་དེ་རྗེས་ནས་ང་རང་ཚོ་རིན་པོ་ཆེ་དགོངས་པ་རྫོགས་ནས་ད་བར་དེ་འདྲ་ཅིག་བླ་ཆེན་མི་ཆེན་དེ་འདྲ་མང་པོ་ཞིག་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བ་མང་པོ་ཞིག་དེ་མ་ཡིན་པའི་གི་ཛ་དྲག་གི་འཚམས་འདྲི་གནང་དགོས་ཡ་ལ་སོགས་པ་ད་ཅིག་དངོས་གནས་དྲང་གནས་ཡར་མར་གཡས་གཡོན་འཛིན་རྒྱ་མང་པོ་ཅིག་ཐུགས་བསམ་བཞེས་དགོས་ཡ་འཚམས་འདྲི་དེ་ཚོ་ཅིག་ཉམ་ང་བ་ཚ་འདྲ་བོ་མེད་ཡོད་པའི་ཅིག་ཁོ་ཡོང་བོ་འདྲ་བོ་ཐུག་ནས་དེ་འདྲ་ཅིག་གནང་བ་དེ་ཚོ་མཇལ་ཡོང་བ་ད་སོ་ལ་ཨོ་ད་མང་པོ་ལ་དངོས་གནས་དྲང་གནས་ཁོང་རེ་བ་ཆེན་པོ་ཅིག་འདུག་བསམ་པ་འདྲ་བོ་དེ་དངོས་གནས་དྲང་གནས་ཡག་པོ་ཅིག་ཡོང་ས་རེད་བསམ་པ་འདྲ་ཅིག་སེམས་ལ་དེ་འདྲ་འདྲ་བོ་ཅིག་འདྲ་བོ་ཅིག་འདྲ་ཅིག་རང་མགོ་རང་ལ་ཅིག་དགའ་བ་འདྲ་བོ་དེ་འདྲ་ཅིག་བྱུང་སོང་། དངོས་གནས་ཡིན་ན་དེ་ཚོ་དེ་མི་སྲིད་པ་ཁོང་ལ་ཐུགས་རྗེ་ཆེ་དེ་འདྲ་ཞུ་ཡ་ཡོད། དཔེར་ན་བཀའ་ཟུར་རིན་པོ་ཆེ་དགོངས་པ་རྫོགས་འགྲོ་བྱས་ནས་ཉི་མ་དང་པོ་དེ་ཚོ་ལ་ད་ཅིག་ཁོང་ག་འདྲ་ཅིག་བྱེད་ཡིན་ན་བསམ་ས་རེད། ང་རང་ཚིག་ལ་འགྲོ་བ་དེ་ག་ཆུང་ཁོང་ཤི་ཡ་བྱེད་དེ་བ་ཕྱི་དེ་འདྲ་རེད་ཡོང་བསམ་ས་རེད། སྐྲག་སྣང་རེད་མེད་དེ་ཡིན་ན་ཡང་དེ་འདྲ་ཅིག་དེ་འདྲ་ཙམ་མ་ཡིན་པ་ཅིག་ཚུགས་ཚུགས་འདྲ་བོ་མ་ཡིན་པ་ད་དེ་ཅིག་གཞི་གཟིགས་སེམས་ཀྱི་རིང་ན་ཡང་དེ་འདྲ་ཁྲ་འགུ་དགོན་པའི་མཇལ་དུས་བསམ་ས་ཅིག་རྒྱལ་བ་ཀརྨ་པའི་གི་དེ་འདྲ། ཁ་སང་ནས་ཀརྨ་པ་གི་ཁ་སང་ལ་ང་སོང་ད་ལྟ་ཉིན་ཉིན་མ་བོད་པའི་ཐུགས་རྗེ་ཆེ་ཟེར་འབྲེལ་ཡོད་ཡོངས་རྫོགས་ལ་ཐུགས་རྗེ་ཆེ་ཟེར་འདི་ནས་བསམ་བློ་དེ་ཚོ་ད་དེ་རིང་ཧ་ལས་པོ་དེ་ནས་རྒྱལ་བ་ཆེན་པོའི་ཆེ་ཕྲན་དེ་འདྲ་རེད་བསམ་ཡོང་སྲིད་དེ་བ་ད་སེམས་མ་འདྲ་བ་ཅིག་མི་སྲིད་དེ་འདྲ་ཅིག་བྱུང་ས་རེད་བསམ་བློ་འདྲ་བོ་ཅིག་ཡོང་གི་རེད་བསམ་བློ་འདྲ་བོ་ཅིག་རང་གི་དེ་འདྲ་ཅིག་ཡིད་ཆེས་ཤིག་ཡོད་རབས་དེ་འདྲ་ཅིག་གནང་དུ་ཡོད། དེ་འདྲ་ཡིན་དུས་དེ་ནས་ཨ་ནི། དཔེ་ང་རང་འདྲ་བོ་ཅིག་ཡིན་ན་དེ་ལ་ཅིག་ད་མ་ནི་ཅིག་དགའ་བོ་འདྲ་བོ་ཅིག་ད་མགྱོགས་པོ་ཕར་འགྲོ་རེ་རེ་ཅིག་བྱས་ན་རིན་པོ་ཆེ་དགོངས་པ་རྫོགས་དེ་འདྲ་ཅིག་སེམས་སྐྱོ་བ་འདྲ་བོ་ཉིད་ཀྱི་ཐུགས་ན་ནི་རིན་པོ་ཆེ་དགོངས་པ་རྫོགས་ན་ཡང་ཐུགས་དགོངས་ཡོངས་སུ་རྫོགས་པའི་ཚ་ལི་གནང་སྟེ་ཧ་ལས་པ་ཅིག་གནང་སྟེ་ད་ནི་མ་འོངས་པ་ལ་ཡང་གནང་ས་རེད་བསམ་པ་འདྲ་བོ་ཅིག་སེམས་ལ་དགའ་བ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཁྱེད་རྣམ་པ་ཆ་ཚང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཁ་སང་ང་ཚོ་ང་ལ་འགྲོ་རེ་འགའ་དེ་ལ་ཨ་ནེ་དགོན་པ་ལ་ཞག་པོ་གཉིས་ཙམ་བསྡད་ཀྱི་ཡིན་ཟེར་ནས་ཕེབས་པ་ཆོས་རྒྱལ་མི་སྲིད་ཀྱི་དེ་འདྲ་ཅིག་ཞུས་ཡོད། ཡིན་ན་ཡང་ཅི་ཟེར་ན་ད་རེས་དེ་ནོར་བུ་རིན་པོ་ཆེ་གི་ད་ལྟ་ས་ཆེན་ལྔ་ལྡན་དེ་དེང་སྐབས་གཉིས་འདྲ་བོ་ཅིག་དགོས་རེད་ཟེར་ན་དེ་ནས་ཡང་དེ་ལ་ཕར་བཅར་ཐུབ་ས་མ་ཟད་བསམ་ས་འདྲ་བོ་དེ་འདྲ་ཅིག་བྱུང་བ་ཡིན་ན་ཡང་ཨ་ནེ་ཁྱེད་རྣམ་པ་ཡང་དེ་འདྲ་ཅིག་ང་ཚེ་ང་རང་ཚོ་གྲྭ་པ་དགོན་པ་ལ་ཡུན་རིང་པོ་ཅིག་བསྡད་རེད། ཨ་ནེ་དགོན་པ་ལ་བསྡད་མ་སོང་བསམ་པ་འདྲ་བོ་དེ་འདྲ་མ་ཡིན་པ་མ་འོངས་པ་ལ་ང་རང་ཚོ་ཆ་ཚང་ཡོང་ནས་ཡོང་ནས་ང་རང་ཡང་དེ་ན་ཡོང་ནས་ཡིན་བཅར་བཤད་བཅར་ཐུབ་པ་ཅིག་པ་སི་དེ་གི་ཡོད་པ་རེད་མ་ཡིན་ཕྱི་ཚེས་པ་དེ་ཡང་ང་རང་དེ་ལ་བཅར་གི་ཡིན་མ་རེད་ཡིན་པ་དེ་ཁ་ཐོག་རེད། གལ་སྲིད་ང་བཅར་མ་ཐུབ་ཡིན་ན་དེ་ནས་ཨ་དགོན་ཐུག་མ་སོང་ཟེར་དེ་ནས་ཅིག་ཞུ་ཡ་འདྲ་བོ་ཅིག་ཡིན། དེ་ནས་ཅིག་ཁ་སང་མཚམས་དེ་ཡ་དེ་ལོ་ཅིག་དངོས་གནས་ཟེར་ན་རིན་པོ་ཆེ་དགོངས་རྫོགས་ང་དེར་བསྡད་དགོས་ཀྱི་འདུག་དེ་ཡིན་ན་ཡང་ད་ཅིག་ཡོང་ཁ་ཁ་སང་པ་སི་དེ་ལ་ད་ཡོང་ཁ་སང་ཡོང་ནས་ཡོང་ནས་དེ་མ་སླེབས་ན་ནི་ལོག་ཅིག་ཡོང་ལ་ལ་དགོན་དེ་ནས་ཅིག་ད་ལྟ་ངས་འདི་ཅག་སོགས་ཞབས་པ་སྐོར་དེ་ཅིག་ཞུ་དགོས་ཡོད་སོང་། སྔོན་མ་ལ་འབྲེལ་བ་ཆེན་པོ་ཅིག་ཡོད་དེ་ད་རེས་ཅིག་ཞུ་ཐུབ་ན་བསམ་པ་འདྲ་བོ་དེ་འདྲ་ཅིག་འདི་ལྟ་བུ་རེད་མ་གཏོགས་དེ་ནི་ཡོང་ས་ཆོག་ལ་འདྲ་བོ་ཅིག་རྩ་བ་ཉིད་ནས་མེད། ཅི་ལོ་ཁ་སང་ང་ཨ་རི་ལ་བཀའ་བརྒྱུད་སྨོན་ལམ་ཚོགས་ཀྱི་ཡོད་དེ་ན་ཞུགས་ཟིན་གྱི་འདུག་གཞན་པ་ཁ་ཤས་ཁ་ཤས་ཞུགས་ཟིན་གྱི་འདུག་དེ་འདྲ་ཅིག་འདུག་དེ་ཡིན་ན་ཡང་ཁོ་ཚོ་རྩ་བ་ནས་འགྲོ་ནས་དེ་འདྲ་ཡོད་དེ་ད་ནི་དེ་ལ་འདི་སའི་སྐབས་སུ་ལ་ད་ང་རང་ངོས་ནས་དུས་ཚོད་ངོས་ནས་ཅིག་ཆུ་ལ་ཚེ་ནས་རིན་པོ་ཆེ་ཡེ་ཤེས་དབྱིངས་ཀྱི་གཟིགས་ན་ཡང་དེ་ནི་དེ་ལ་ཅིག་དགའ་བ་མེད་བསམ་ཐག་ད་དེ་འདྲའི་ཅིག་ཡང་དྲན་བསྡད་ཀྱི་འདུག་དེ་ནས་དེ་རྣམ་པ་ཚོ་གང་ཅིག་ལ་ཐུགས་རྗེ་ཆེ། དེ་ནས་ལྷག་པར་དུ་ཕྱི་རྒྱལ་བླ་མ་དེ་ཚོ་དེ་ལ་དཔེ་མི་སྲིད་པ་ཅིག་ཆེ། ད་ཕྱི་རྒྱལ་བླ་མ་ཁ་ཤས་ཅིག་འགྲོ་རྒྱུ་འདུག་གཙོ་བོ་ཞེ་དྲག་མང་པོ་ཅིག་འགྲོ་ས་རེད། ཤར་ཕྱོགས་དེ་ཚོ་འགྲོ་རྒྱུ་རེད། ཕྱི་རྒྱལ་བླ་མ་དེ་ཚོ་ལ་ནི་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ཡོང་གི་འདུག་ང་རང་ཟླ་བ་རེ་རེ་ཐེངས་རེ་འགྲོ་དེ་ཅག་ལ་སེམས་ཀྱི་འགྲོ་དེ་འདྲ་ཅིག་ཁོ་རང་ཚོ་ལ་དེ་མི་དེ་ཕན་དེ་འདྲ་ཅིག་འདི་དགོས་པ་ཡིན་ན་དེ་ཁྱོད་ཚོ་ལ་ཡོང་དེ་མི་སྲིད་ཀྱི་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་འདུག་དེ་ཡིན་ན་ཡང་ད་སྔོན་མ་ནང་བཞིན་ཅིག་ཁྱེད་རྣམ་པ་གི་ཡིན་ན་ཡང་ནོ་དེའི་ནང་ན་ལྷག་པར་དུ་དེ་སྔོན་མ་འདྲ་བ་ཡིན་ན་ང་ཚོ་ཁམས་ཀྱི་རི་ལ་སོགས་ཁྱབ་པའི་ཚེ་ལོ་གི་གཙོ་བོ་ཅིག་ཁྱེད་རྣམ་པ་ཡང་ཡོང་ནས་ཡོང་ཕེབས་ཀྱི་ཡོད་རེད། ལྕགས་རི་དེ་མ་འོངས་པ་ལ་ཡང་དེ་འདྲ་ཡོང་ནས་ཡོང་ནས་ཅིག་ཕེབས་ཐུབ་ན་ཡིན་ན་དེ་དཔེ་ཅིག་ཡག་པོ་ཡོད་རེད། དེ་དཔེར་ན་ཅིག་ཆེ་ཡག་པོ་ཚོ་རེད་མ་ག་ཚོད་ཕེབས་ཐུབ་པ་ཡིན་ན་ཆུང་བ་ཚོ་གི་རང་བཞིན་གྱི་ད་རང་ས་རེད་ས་མ་རེད་ས་མ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་གི་རེད། དེ་ནས་ཅིག་བསྟན་པ་འཛིན་ཟིན་གྱི་དེ་ཅིག་ཟེར་ན་དཔེ་ཆ་ཡག་པོ་ཅིག་ཤེས་ནས་ཤེས་ནས་དཔེ་ཐག་ལོ་མེད་པ་མང་པོ་ཅིག་བསམ་ཐུབ་ཀྱི་དེ་བསྟན་པ་དཔེ་འཛིན་གྱི་རེད་བསམ་ས་ཅིག་ཡོད་རེད། དེ་དེ་ནས་ཡོང་ད་ལ་བསྟན་པ་དཔེ་ཟིན་གྱི་དེ་ད་དངོས་གནས་ང་རང་རང་གི་སྐྱེས་པ་ཐུག་དེ་ཅིག་དགོས་ཀྱི་འདུག་དཔེར་ན་ད་དཔེར་ན་མི་བོ་ལ་ཡོད་པ་འདྲ་བོ་ཅིག་ཡིན་ན་རེད། དེ་འདྲའི་དེ་མ་ཡིན་པའི་རྡོ་རྗེ་སྤྱན་སྔ་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ནི་དངོས་གནས་དྲང་གནས་ཅིག་ཁོང་ལ་བཞག་ནས་ངས་ཀྱི་ཅིག་ཆོས་མང་པོ་ཞུས་ལ་ཡིན་ཏེ་ད་ང་རང་ཅིག་རིག་པ་ཡག་པོ་མེད་འདི་འདྲའི་བསམ་སོང་དེ་འདྲ་རེད་ཟེར་དྲན་གྱི་མེད་དེ་ ཁོང་གི་བཞུགས་ཚུལ་དང་སྤྱན་ཚུལ་དང་ཞལ་ཚུལ་དེ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་རྒན་པ་དེ་རང་བཞིན་གྱི་ཅིག་ཐིག་དེ་མ་གནས་འདྲ་བ་འདྲ་བ། ཨ་མ་ཁོ་རང་ཁང་པ་མ་བུ་ཡོད་སོང་དེ་རིང་འགྲོ་བ་དེ་དེ་ནས་བླ་རྒན་དེ་ཚོ་ཡང་དེ་ལ་ཕྱིན་དེ་ལ་ཡོང་དེ་ལ་ཕྱིན་གྲྭ་ཆུང་དེ་ཚོ་ཁོ་རང་ཉིད་དེ་ལ་ཕྱིན་ནས་དེ་འདྲ་བ་འགྲོ་དེ་ནས་ཅིག་ཚོགས་པ་དེ་ཐུག་ཡོད་དེ་རིན་པོ་ཆེ་ད་ལྟ་ཤར་ལ་བཞུགས་མེད་པ་ཡིན་ང་རང་ཚོ་གྲྭ་པ་སློབ་མ་དེ་ཚོ་དང་ཅིག་དེ་ལ་ཚང་འདྲ་བོ་ཅིག་འདྲ་བོ་དེ་འདྲའི་ཅིག་རིགས་ཐོག་ཡིན་ན། དཔེ་མི་སྲིད་ཀྱི་ཧ་ལས་པ་ཡག་པོ་ཅིག་ཡོད་ས་རེད་བསམ་པ་འདྲ་བོ། དཔེར་ན་ང་ཁ་སང་སེར་ཁ་ལ་བསྡད་བསྡད་པའི་སྐབས་སུ་ཐེངས་ཤས་ཅིག་ནས་བསྡད་བསྡད་པའི་སྐབས་སུ་ཅིག་ཡག་པོ་འདྲ་བོ་ཡོང་གི་འདུག་དེ་ནས་དེ་ལ་སླེབས་ས་ཁྲ་ཁྲ་སིང་སིང་འདྲ་བོ་ཡག་མ་ཅིག་རེད་བསམ་པའི་སྐབས་སུ་དེ་ཅིག་ག་རེ་ཟེར་གི་རེད། ཡང་ཅིག་ཆུ་ཚོད་རེ་གཉིས་འདྲ་བོ་ན་ཡང་མ་ཧང་འདྲ་བོ་ཟེར་བ་ད་དེ་འདྲའི་ཅིག་རེད་འདུག་སོང་དུ་གྲོང་དུ་རོང་དུ་ཁ་ཆད་ཟེར་གི་ད་དེ་ཚོ་གཅིག་ཡིན་ན་འདྲ། ཟླ་བ་གཅིག་ཡིན་ན་འདྲ། ཟླ་བ་ཚེ་ག་ཡིན་ན་འདྲ། དེ་འདྲའི་ཅིག་བསྡད་ཡོད་པ་ཡིན་ན་དེ་རང་གི་རང་ལ་ཡིད་ཆེས་ཡག་ཅིག་འདུག་རང་གི་རང་ལ་དེ་འདྲའི་ཅིག་རེ་བ་ཡོང་གི་འདུག་དེ་འདྲའི་ཅིག་ཡོང་ས་རེད་བསམ་གི་འདུག་ང་རང་དེ་འདྲའི་ཅིག་དྲན་གྱི་འདུག་དེ་འདྲ་ཡིན་ན་དེ་ནི་རྣམ་པ་ཚོ་ཐམས་ཅད་ད་ད་རེས་བོད་མི་སེར་བཀྲ་ཤིས་ཁ་སང་སོ་སོ་ཡོང་བསྡད་པ་དེ་ཡང་དེ་ནི་ད་གིན་ངས་གོང་ནས་མི་ཁ་ཤས་ཅིག་གི་མཚན་སྨོས་བསྡད་པ་དེ་ཙམ་མ་ཡིན་པའི་གཙོ་བོ་དེ་ང་རང་ཚོ་གི་དེ་རིང་དཔེར་ན་མགོ་བོ་ལུས་སེམས་ཀྱི་ཅིག་ང་རང་ཚོ་འབར་བསྡད་པ་དེ་ནང་བཞིན་སོ་སོ་གི་སྡེ་ཚན་སྡེ་ཚན་གྱི་ལས་སྣེ་གནང་མཁན་དེ་ཚོ་གི་དཔེ་གཟིགས་སྐྱོང་ཡག་པོ་ཅིག་གནང་སོང་ན་དེ་འདྲ་དེ་དཔེ་ཡག་པོ་རེད། དཔེར་ན་ང་རང་ལ་ལྷ་རང་ལ་བསྡད་པའི་སྐབས་སུ་ལ་ད་བློ་བཟང་རྡོ་རྗེ་གི་ནང་ནས་ཁྲོད་ནས་ནང་ཡིན་ཚིག་ག་ལས་ཀྱི་ཡ་དེ་རེད་ཚིག་ལས་བསྡད་པ་དེ་ཚོ་སྐབས་སུ་ལ་ད་ལ་རང་ཡག་པོ་ཡོད་རེད། ཁོང་བཀའ་དྲིན་ཡིན་ད་བསམ་ས་འདྲ་བོ། ཁོང་བཀའ་དྲིན་ཆེན་པོ་མ་རེད། ཁོང་ཕྱི་ལ་མི་ཡོང་གི་དེ་ཚོ་ཨ་རིག་ཆ་ཚང་མ་ལ་བསམ་ནང་ལ་ཕྱིན་བསྡད་པ་དེ་ཡག་པོ་ཡོང་འདྲ་བ་དེ་འདྲ་ཡིན་དེ་ཡང་ཆ་ཚང་གི་མཚན་སྨོས་དགོས་ན་དེ་ཅི་མཚན་ཡིན་པ་དྲན་གྱི་མི་འདུག་ཤེས་ཀྱི་མི་འདུག་དེ་ནས་ཡང་ཡོང་མང་པོ་ཅིག་མང་ད་ཐམས་ཅད་ཀྱི་འབྲེལ་ཡོད་ཡོངས་རྫོགས་ལ་ང་རང་གི་ཐོབ་པ་ནི་ག་རེ་ཟེར་གི་རེད། ད་ཅིག་བཀའ་དྲིན་ཆེ་ཅིག་ད་དེ་འདྲ་ཅིག་ཞུ་ཡ་ཡོད། དེ་འདྲ་ཡིན་དུས་དེ་ནས་ཡང་ཞུ། དེ་ང་རང་ཚོ་ན་རིན་པོ་ཆེ་རང་ནས་ཞལ་ནས་གསུངས་ཡོད་པའི་རང་དེ་སུ་རིན་པོ་ཆེ་ར་ག་ང་མཉམ་དུ་བར་དུ་བར་གྱི་ཀུན་ནས་རང་འོ་དེ་ཚེ་དེ་ང་རང་ཚོས་ང་རང་རང་ནས་ཚེ་རོགས་བྱེད་པ་ཤོད་ཐོག་ན་མང་པོ་ཁྲ་ལེན་པོ་བྱེད་པའི་ཐོག་ན་ཡག་པོ་ཞིག་ཡོད་ས་རེད་རེད་པོ་དེ་དྲན་སོང་། དེ་དེ་ཞུ་དེ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག།